གཟིགས་གནང་མཁན་ཚང་མ་VOA་ཨ་རི་རླུང་འཕྲིན་ཁང་གི་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་ཀུན་གླེང་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ང་ལས་རིམ་འདི་གཙོ་གཉེར་ཞུ་མཁན་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་ལས་རིམ་ནང་། ཉེ་དུས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་དམིགས་བསལ་བཅར་འདྲི་ཞུས་པ་དེ་སྙན་སྒྲོན་ཞུ་རྒྱུ་ཡིན། ཐོག་མར་གསར་འགྱུར་ཕྱོགས་བསྒྲིགས་ཞུས་པའི་ལེ་ཚན་དེ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ར་ཤི་ཡའི་ནང་པ་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཞིག་ལ། ཉི་མ་གསུམ་གྱི་རིང་ལ་སྤྱོད་འཇུག་གི་གསུང་ཆོས་ཆོས་འབྲེལ་མཛད་ཡོད་པའི་གནས་ཚུལ་དང་། ཡང་བོད་ཀྱི་ནང་ལ་རྒྱ་ནག་གིས་བོད་མི་གསུམ་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་དང་། ཨ་མི་རི་ཀས་ཨེ་ཤི་ཡའི་ཕྱོགས་སུ་ཁ་སྒྱུར་བྱེད་པའི་སྲིད་བྱུས་ཀྱི་ཐོག་ལ་རྒྱ་ནག་གི་ཤུགས་རྐྱེན་ཇི་ཡོང་གི་ཐད་བསྐྱར་ཞིབ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ། ར་ཤི་ཡའི་རྒྱལ་ཕྲན་ཁག་གི་ནང་པ་གཙོ་བོར་གྱུར་པའི་ཆོས་ཞུ་བ་སྟོང་ཚོ་བརྒལ་བ་ཞིག་ལ་སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པའི་སྤྱོད་འཇུག་གི་བཀའ་ཁྲིད་ཉི་མ་གསུམ་གྱི་རིང་ལ་གནང་བའི་རྗེས་སུ་རྒྱལ་བ་མི་འཁྲུགས་པའི་དབང་སྩལ་གནང་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་གཟིགས་རོགས་གནང་། ད་རེས་ཉེ་ཆར་ཕྱི་ཟླ་12་པའི་ཚེས་21་ནས་23་གྱི་བར་ཉི་མ་གསུམ་གྱི་རིང་ལ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་དེ་སྔའི་ཨུ་རུ་སུ་སྤྱི་མཐུན་དམར་པོའི་རྒྱལ་ཁམས་ཀྱི་དབང་སྒྱུར་གྱི་འོག་ནས་རང་དབང་ཐོབ་པའི་རྗེས་སུ་ནང་པ་སངས་རྒྱས་པའི་བསྟན་པ་བསྐྱར་དུ་སླར་གསོ་དར་འཕེལ་བྱུང་བཞིན་པའི་ར་ཤི་ཡའི་མནའ་འབྲེལ་གྱི་རྒྱལ་ཕྲན་ཁལ་མུ་ཁི་ཡ་དང་བུ་རི་ཡ་ཏི། ཐུ་བ་བཅས་ནས་ཡོང་བའི་དད་ལྡན་ཆོས་ཞུ་བ་གཙོ་བོར་གྱུར་པའི་ནང་པ་ཆོས་ཞུ་བ་1000་ལྷག་ཙམ་གཙོས་པའི་དེ་མིན་ཕྱི་རྒྱལ་གྱི་མི་རིགས་གཞན་དང་རྒྱ་གར་བོད་མི་བཅས་ཁྱོན་བསྡོམས་དད་ལྡན་ཆོས་ཞུ་བ་1500་ལྷག་ཙམ་ཞིག་ལ་ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་སྩལ་གནང་མཛད་ཡོད་པ་རེད། དེ་ཡང་ཐོག་མར་ཆོས་འབྲེལ་གྱི་བཀའ་སློབ་ཀྱི་ནང་ལ། སྡུག་བསྔལ་ཐམས་ཅད་ཀྱི་རྒྱུ་ངོ་མ་དེ་ནི་རང་གཅེས་འཛིན་ཆེ་དྲགས་པ་དང་། རྣམ་དཔྱོད་མི་ལྡན་པའི་རྐྱེན་གྱིས་ཡིན་ཞེས་བཀའ་གནང་ཡོད་པ་རེད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རང་ཉིད་ཀྱི་མཐར་ཐུག་གི་བདེ་བ་དེ་ཡང་གཞན་གྱི་ཕན་བདེ་སྒྲུབ་པའི་ཐོག་ནས་ཡོང་གི་ཡོད་ཅེས་བཀའ་གནང་ཡོད་པ་རེད། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། སྐྱེ་བ་སྔ་ཕྱི་འདོད་ཀྱི་ཡོད་ནའི་རེད་མེད་ནའི་རེད། གང་ལྟར་མི་ཚེ་སྐྱིད་པ་ཅིག་ཚང་མས་འདོད་ཀྱི་ཡོད་རེད་པ། སོ་ད་མི་ཚེ་སྐྱིད་པ་ཡོང་ཡག་ལ་ཡ་གཞན་ཕན་གྱི་བསམ་བློ་བཏང་ན་མི་ཚེ་ཏན་ཏན་སྐྱིད་པ་ཡོང་གི་རེད། ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་ཕན་བདེ་སྒྲུབ་ཡག་གི་བསམ་པས་ཨེ་ནི་ཅིག་གི་རྣམ་མཁྱེན་སྒྲུབ་ཡག་བྱེད་ཀྱི་ཡིན་ན། ཅིག་གི་མངོན་མཐོ་ཐོབ་ཡག་དང་ངེས་ལེགས་ཐོབ་ཡག་ཟེར་དེ་ཞར་ལ་ཡོང་གི་རེད་བྱས་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་གི་ཆོས་ལུགས་ཁག་ལ་ལྟ་བ་མི་འདྲ་བ་ཡོད་པས་ནང་པ་སངས་རྒྱས་པའི་ཆོས་ཀྱི་ལྟ་བ་བདག་མེད་ཀྱི་ལྟ་བ་དེའི་སྙིང་དོན་གྱི་སྐོར་ལ་འགྲེལ་བཤད་གནང་གསལ། འཇིག་རྟེན་བཀོད་པ་པོ་འདོད་མཁན་ཅིག་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ཅིག་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ནང་ལ་སྐྱེ་བ་སྔ་ཕྱི་འདོད་མཁན་ཅིག་སྐྱེ་བ་སྔ་ཕྱི་མི་འདོད་མཁན་ཅིག་ད་འཇིག་རྟེན་བཀོད་པ་པོ་མི་འདོད་མཁན་ནང་ལ་ཨེ་ནི་བདག་རྟག་གཅིག་རང་དབང་བའི་བདག་འདོད་མཁན་ཅིག་མི་འདོད་མཁན་ཅིག་ད་གང་ལྟར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་འདིའི་རིགས་ད་སངས་རྒྱས་པའི་ཆོས་ཀྱི་ཕུང་པོ་ལས་དོན་གཞན་པའི་བདག་མེད་ཅེས་གསུང་གི་ཡོད་རེད། དེ་ནས་ཆོས་འབྲེལ་གྱི་ཉིན་གཉིས་པར་ཆོས་ཞུ་བ་ཚོའི་བཀའ་འདྲི་ཁག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་ཡོད་པ་དང་། Настанет на земле время, когда произойдёт синтез всех религий. Лет официально зарегистрирована организация, религиозная организация буддийская. འཛམ་གླིང་གི་ནང་ལ་ཆོས་ལུགས་འདྲ་མིན་མང་པོ་ཡོད་པ་དེ་དག་གི་སྐོར་ལ་བཀའ་འདྲི་ཞུས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། Different religious tradition. འཛམ་གླིང་གི་ཆོས་ལུགས་འདྲ་མིན་ཚང་མར་སོ་སོའི་དམིགས་བསལ་གྱི་ཁྱད་ཆོས་ཡོད་པ་འདིས་གང་ཟག་མི་འདྲ་བ་ཚང་མའི་ཕན་བདེ་སྒྲུབ་ཀྱི་ཡོད་པར་བརྟེན་ཆོས་ལུགས་ཚང་མ་རྒྱུན་འཛིན་བྱེད་དགོས་ཅེས་བཀའ་གནང་ཡོད་པ་རེད། འཛམ་གླིང་གི་ནང་ལ་ཆོས་ལུགས་ཆེ་ཁག་ཚང་མས་བྱམས་སྙིང་རྗེ་དང་བཟོད་སྒོམ་བརྩེ་སེམས་བཅས་རྩ་འཛིན་བྱེད་ཀྱི་ཡོད་པ་གཅིག་མཚུངས་ཡིན་ཀྱང་། སྟབས་མི་ལེགས་པ་ཞིག་ལ་སྐབས་རེ་ཆོས་ལུགས་འགའ་ཞིག་གིས་ཆོས་ཀྱི་སྙིང་པོ་བྱམས་བརྩེ་དང་བཟོད་སྒོམ་སོགས་ཉམས་ལེན་བྱེད་རྒྱུ་ལ་ལྷག་ཙམ་ལྟ་བ་མི་འདྲ་བའི་ཁྱད་པར་དེ་གཙོ་བཟུང་བྱས་དྲགས་པ་སྐྱོན་ཡོད། དེར་བརྟེན་ང་ཚོས་ཆོས་ལུགས་རིས་མེད་ཀྱི་བཟང་སྤྱོད་ཀྱི་ཚུལ་ཁྲིམས་དེ་ཁྱབ་སྤེལ་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། В то время Бхагаван погрузился в самадхи перечня дхарм, именуемого глубинное сияние. དེ་ནས་ཕྱི་ཟླ་12་པའི་ཚེས་23་གྱི་ཉིན་མོ་ཆོས་འབྲེལ་གྱི་ཉིན་མཐའ་མར་གསང་སྔགས་ཀྱི་སྐོར་ལ་ནང་དོན་ཟབ་མོ་དེ་དག་གོ་དོན་ཤེས་པའི་སྒོ་ནས་ཉམས་ལེན་ཚུལ་བཞིན་བྱེད་རྒྱུ་གལ་ཆེན་པོ་ཡིན་ཅེས་བཀའ་གནང་ཡོད་པ་རེད། ང་རང་ཚོ་ཤེས་རྒྱུད་འདིའི་སྟེང་ལ་བོད་ཀྱི་སངས་རྒྱས་ཀྱི་སྐུ་དང་ཐུགས་འགྲུབ་ཡག་གི་ནུས་པ་ཅིག་རང་ཆས་སུ་ཡོད་པ་བཤད། ད་སྐུ་ཐུགས་འགྲུབ་ཡག་གི་ནུས་པ་རང་ཆས་སུ་ཡོད་བསྡད་པ་དེ་དབང་གི་སྐབས་ལ་ཡང་ཆུ་དབང་དང་། ད་སྐབས་འདིར་དབང་གཉིས་རེད། ཆུ་དབང་དང་ཅོད་པན་གྱི་དབང་གཉིས། ཆུ་ཡི་དབང་དང་ཅོད་པན་གྱི་དབང་གཉིས་པོ་དེ་གིས་ང་རང་ཚོའི་རྒྱུད་ལ་འབྲས་བུ་སངས་རྒྱས་ཀྱི་སའི་ཐུགས་དང་སྐུ་འགྲུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་དེ་ཡང་སད་པར་བྱེད་ཀྱི་ཡོད་རེད། དེ་ནས་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ་སྤྱོད་འཇུག་གི་གསུང་ཆོས་གྲུབ་པའི་རྗེས་སུ་རྒྱལ་བ་མི་འཁྲུགས་པའི་དབང་བསྩལ་གནང་རྒྱུའི་སྔོན་དུ། སྤྱིར་དབང་གི་ཕན་ཡོན་དེ་ནི་རང་གི་ཤེས་རྒྱུད་ཀྱི་སྟེང་ལ་སངས་རྒྱས་ཀྱི་ཐུགས་དང་སྐུ་སྒྲུབ་རྒྱུའི་ནུས་པ་རང་ཆས་སུ་ཡོད་པ་དེ་དག་གསལ་བར་བྱས་ཏེ། དེ་འདྲའི་ནུས་པ་དེ་ལམ་གྱི་ངོ་བོར་སྐྱེས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུའི་ཕན་ནུས་ཡོད་ཅེས་བཀའ་གནང་བ་དང་། ཡང་དབང་གི་གོ་ཆོད་ངོ་མ་ཇི་ཡིན་སྐོར་ལ་གསུངས་གསལ། མི་འཁྲུགས་པ་ཟེར་ནས་གཙོ་བོ་ག་ཚོད་རེད། ཕ་གིའི་གོ་ཆོད་རེད་དེ། ཅིག་དུག་གསུམ་གྱི་དབང་གིས་ཐོན་པའི་ཉེས་སྤྱོད་སྡིག་པ་དང་སྒྲིབ་པ་དེ་ཡི་དེ་ཡང་ག་ཚོད་སེལ་ཡག་གི་ཐུན་མོང་མ་ཡིན་པའི་ཡང་གོ་ཆོད་ཡོད་པ་ཅིག་རེད་ཤག་ས་ནམ་རྒྱུན་ང་རང་ཚོས་ཅིག་མི་འདས་གྲོངས་ཕྱིན་པའི་ཁ་ཐུག་ལ་ཡང་ཅིག་རྗེས་ཤུལ་ཚོས་མི་འཁྲུགས་པའི་སྔགས་བསག་ཡག་ཅིག་ནོར་འདྲ་ཡང་ཀམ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 ་རོ་ཙ་རོ་ཙ་ཟེར་ཏེ། སྔས་མ་ངའི་ད་ངོ་ཤེས་པ་དེ་འདྲས་དཔེར་ན་ཕལ་ཆེར་ཨ་མ་ལགས་གཤེགས་པའི་ཁ་ཐུག་ལ་ངས་དེ་མ་ཎི་བསགས། ཨེ་ནི་མི་འཁྲུགས་པའི་གཟུངས་སྔགས་བསགས་བྱས་བྱས་ཡིན། འོ་འདི་ང་རང་ནམ་རྒྱུན་དེ་བྱེད་ཀྱི་ཡོད་རེད། དེ་རྗེས་བཀའ་དྲིན་གཏང་རག་གི་མཎྜལ་འདེགས་འབུལ་ཞུས་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོས་དབང་ཞུས་པའི་སྐབས་ལ་ཀུན་སློང་བཟང་པོ་འཁྱེར་དགོས་རྒྱུ་གལ་ཆེན་པོ་ཡིན་པའི་སྐོར་གསུངས་གསལ། དེ་ནས་ད་རེས་སྤྱོད་འཇུག་གི་ཆོས་འབྲེལ་དང་དབང་གྲུབ་པའི་རྗེས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ཞུ་བ་ཚོ་ལ། སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུར་རྒྱུ་མཐར་ཐུག་དེ་ནི་བྱང་ཆུབ་ཀྱི་སེམས་བསྐྱེད་རྒྱུར་སྨོན་ལམ་དང་། དེ་ནས་སེམས་བསྐྱེད་དང་ཐ་མ་ཉམས་ལེན་བྱས་ཏེ། སྙིང་དོན་མི་བཟང་པོ་ཞིག་བྱས་ཏེ་གཞན་གྱི་ཕན་བདེ་སྒྲུབ་རྒྱུའི་བློ་ཞིག་སྐྱེ་ཐབས་བྱེད་དགོས་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་སྟེ། ད་རེས་ཆོས་འབྲེལ་དེ་རེ་ཞིག་མཇུག་སྒྲིལ་གནང་སྟེ། རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་ཕྱི་ཟླ་12པའི་ཚེས་25ནས་སྤྱི་ལོ་གསར་པ་2014ལོའི་ཕྱི་ཟླ་དང་པོའི་ཚེས་3གྱི་བར་ལམ་རིམ་ཁྲིད་ཆེན་བརྒྱད་ཀྱི་ཆོས་འབྲེལ་བསྩལ་གནང་རྒྱུའི་མཛད་འཕྲིན་ཁག་དབུ་འཛུགས་གནང་གི་ཡོད་པ་རེད། དེ་རིང་བོད་ནང་གི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུར། བོད་མདོ་ཁམས་ནག་ཆུ་འབྲི་རུ་ཡི་ནང་ལ་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་བོད་མི་གསུམ་ལ་རྒྱ་ནག་གིས་ལོ་13ནས་3གྱི་བར་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཟླ་12པའི་ཚེས་19ཉིན་མོ། དེང་སྐབས་རྒྱ་ནག་གིས་ཆ་བགོས་བྱས་པའི་བོད་རང་སྐྱོང་ནག་ཆུ་ས་ཁུལ་ཟེར་བའི་འབྲི་རུ་རྫོང་མི་མང་ཁྲིམས་ཁང་གིས་ཁོར་ཡུག་སྲུང་སྐྱོབ་ལས་འགུལ་གྱི་ནང་ལ་ཐེ་ཞུགས་དང་། རྒྱལ་ཁབ་ཁ་བྲལ་ཟེར་བའི་ཉེས་མིང་གི་འོག་ལ་འབྲི་རུ་གསེར་ཁང་གྲོང་ནས་ཡིན་པའི་གླུ་བ་འཕྲིན་ལས་ཚེ་དཀར་ལ་ལོ་9འི་དུས་བཀག་བཙོན་འཇུག་བཏང་བ་དང་། ཡང་གསེར་ཁང་གྲོང་དེ་རང་ནས་ཡིན་པའི་ཆོས་སྐྱབས་ལ་ལོ་13གྱི་བཙོན་འཇུག་དང་། དེ་བཞིན་དེ་སྔ་ཉེན་རྟོག་པའི་ལས་ཀ་བྱེད་མྱོང་མཁན་ཚེ་ལྷ་ལ་ལོ་3གྱི་དུས་བཀག་བཙོན་འཇུག་བཏང་ཡོད་པའི་གནས་ཚུལ་ཐོན་བཞག་གནས་ཚུལ་འབྱུང་ཁུངས་ཀྱི་བརྗོད་དོན་ལྟར་བྱས་པ་ཡིན་ན། ད་ལྟ་རང་ལོ་22ཡིན་པའི་གླུ་བ་ཚེ་དཀར་ལགས་ནི་བོད་མི་རིགས་ཀྱི་བདེ་སྡུག་མཚོན་པའི་གླུ་གཞས་གཏོང་མཁན་ཞིག་ཡིན་པ་མ་ཟད། ཁོང་གིས་མཐུན་སྒྲིལ་གྱི་ཨ་ལོང་ཞེས་པའི་མི་རིགས་ཀྱི་རིག་གཞུང་གཅེས་འཛིན་བྱེད་རྒྱུར་སྐུལ་མ་བྱེད་པའི་གླུ་གཞས་ཤིག་གི་འོད་སྡེར་དེ་སྤྱི་ཚོགས་ཀྱི་ནང་ལ་དེང་སྐབས་དགའ་མོས་ཆེན་པོ་བྱེད་པའི་གླུ་གཞས་ཤིག་ཏུ་གྱུར་ཡོད་པ་རེད། ད་རེས་རྒྱ་ནག་གཞུང་གིས་བོད་མི་འཕྲིན་ལས་ཚེ་དཀར་དང་ཆོས་སྐྱབས། དེ་བཞིན་ཚེ་ལྷ་བཅས་བོད་མི་གསུམ་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་འདི་ནི། 2013ལོའི་ཕྱི་ཟླ་11པའི་ནང་ལ་འབྲི་རུ་ཡུལ་མི་རྣམས་ཀྱིས་ཡུལ་དེའི་གནས་རི་རྩ་ཆེན་འཛམ་ལྷའི་ལྷ་ལ་ཁོར་ཡུག་གཏེར་ཁ་སྲུང་སྐྱོབ་ཀྱི་ཆེད་དུ་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་སྐབས་དེར་ཁོང་གསུམ་ཞི་རྒོལ་གྱི་སྣེ་ཁྲིད་བྱེད་མཁན་ཡིན་ལུགས་དང་། ད་ག་ནང་བཞིན་ཕྱི་ཕྱོགས་སུ་འབྲེལ་བ་ཡོད་ཚུལ་དང་། རྒྱལ་ཁབ་ཁ་བྲལ་གཏོང་ཐབས་ཟེར་བའི་ཉེས་མིང་སྣ་ཚོགས་འདིའི་འོག་ལ་ད་རེས་དུས་བཀག་བཙོན་འཇུག་གི་ཁྲིམས་ཐག་འདི་བཅད་ཡོད་པ་རེད། སྐབས་དེར་རྒྱ་ནག་གཞུང་གིས་ཁམས་ནགས་ཤོད་འབྲི་རུ་རྫོང་གི་གནས་རི་འཛམ་ལྷ་ཞེས་པ་དེར། གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེ་ཞིག་བྱེད་སྲིད་པའི་སྐབས་དེར། ནགས་ཤོད་འབྲི་རུ་རྫོང་གི་སྟོད་སྨད་བར་གསུམ་གྱི་མི་མང་ཚོས་ངོ་རྒོལ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་རྒྱ་ནག་གིས་ལས་འཆར་དེ་བཀག་འགོག་བྱས་ཡོད་པ་མ་ཟད། གནས་རི་དེ་ལྗོངས་རིག་དངོས་སྲུང་སྐྱོབ་ཀྱི་གྲལ་དུ་ཡང་ཚུད་ཡོད་པ་རེད། ད་ག་ནང་བཞིན་སྐབས་དེ་ལ་གནས་རི་སྲུང་སྐྱོབ་དང་གཏེར་ཁ་སྔོག་འདོན་གྱི་ལས་འགུལ་ལ་ངོ་རྒོལ་བྱེད་མཁན་རྣམས་ཀྱང་། ཁོར་ཡུག་སྲུང་སྐྱོབ་པར་ངོས་འཛིན་གྱིས་ཁོང་ཚོར་ཁྲིམས་ཆད་སོགས་གཏོང་རྒྱུ་མིན་པའི་ཁས་ལེན་བྱས་ཡོད་ཀྱང་། ད་རེས་གོང་ཞུས་བོད་མི་གསུམ་དེ་དག་ཕྱི་ཟླ་11པའི་ནང་ལ་ཟླ་མཇུག་ཙམ་དེར་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ་ད་རེས་ཉེ་ཆར་ཁྲིམས་ཆད་བྱས་ཡོད་པའི་གནས་ཚུལ་དེ་ཐོན་ཡོད་པ་མ་ཟད། ད་ཆ་ཁོར་ཡུག་སྲུང་སྐྱོབ་ཀྱི་ཞི་རྒོལ་འདིའི་ནང་ལ་མཉམ་ཞུགས་བྱེད་མཁན་བོད་མི་ཚང་མ་འཛིན་བཟུང་བྱེད་སྲིད་པའི་འཇིགས་སྣང་དངངས་འཚབ་ཀྱི་ནང་ལ་གནས་ཡོད་པའི་གནས་ཚུལ་ཐོན་བཞག་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་ངག་དབང་ཐར་པ་ལགས་ཀྱིས་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཟླ་བ་འདིའི་ནང་ལ་བོད་ནག་ཆུ་རྫོང་གི་ནང་ལ་རྒྱ་ནག་གཞུང་གིས་བོད་མི་མཚོ་སྐྱིད་ཞུ་བ་ཞིག་འཛིན་བཟུང་བྱས་པའི་རྗེས་སུ་ཁོང་ད་ལྟ་གར་སོང་མེད་པར་གྱུར་ཡོད་པ་རེད། བོད་ཀྱི་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་ཕྱི་ཚེས་13གྱི་ཉིན་མོ་དེ་ལ་ནག་ཆུ་རྫོང་ཏར་ཤིང་ཤང་ཨག་ཆེན་གྲོང་ཚོ་ནས་ཡིན་པའི་བོད་མི་མཚོ་སྐྱིད་ཞུ་བ་ཞིག་འཛིན་བཟུང་བྱས་ཡོད་པ་དང་། ཁོང་འཛིན་བཟུང་བྱེད་དགོས་དོན་དེ་ནི་ས་གནས་མི་མང་གིས་ཚོད་དཔག་བྱེད་དོན་ལྟར་བྱས་པ་ཡིན་ན། ཤག་རོང་པོ་ཆོས་རྗེའི་ཡང་སྲིད་ལ་མི་མང་གིས་ངོས་ལེན་མེད་བཞིན་དུ་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་ཐོག་ནས་ཁྲི་འདོན་བྱས་པ་འདི་ལ་ངོ་རྒོལ་ཤུགས་ཆེན་པོ་བྱས་པའི་རྐྱེན་གྱིས་ཡིན་པ་རེད། ཁོང་འཛིན་བཟུང་བྱས་པའི་རྗེས་སུ་ཁོང་གི་སྡོད་གནས་ཨག་ཆེན་གྲོང་ཚོ་ཡོངས་ཀྱི་ནང་ལ་དམག་མིས་མཐའ་བསྐོར་ཡོད་པའི་དམ་དྲག་བྱས་ཡོད་པ་དང་། ད་ག་ནང་བཞིན་དེའི་སྔོན་དུ་རོང་པོ་དགོན་དུ་དོན་རྐྱེན་ཞིག་བྱུང་བ་ནས་བཟུང་། མངའ་ཁུལ་འདིའི་ནང་ལ་ད་ལྟ་བརྡ་འཕྲིན་ཁག་བཀག་སྡོམ་བྱས་པའི་རྐྱེན་གྱིས་གནས་ཚུལ་ཞིབ་ཕྲ་ཤེས་རྟོགས་དཀའ་བ་དང་། མཚོ་སྐྱིད་ལགས་ད་ལྟ་ས་ཆ་གང་དུ་ཁྲིད་ཡོད་དང་གནས་སྟངས་ཇི་ཡིན་སོགས་ཀྱི་གནས་ཚུལ་ཡང་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། 2013་གྱི་ལོ་འདིའི་དུས་རིང་ལ་ཨ་མི་རི་ཀས་རང་གི་དམག་དོན་དང་ཕྱི་འབྲེལ་ད་ག་ནང་བཞིན་དཔལ་འབྱོར་བཅས་ཀྱི་འཐབ་ཇུས་ཀྱི་དམིགས་གཏད་ཁ་ཕྱོགས་དེ་ཨེ་ཤི་ཡའི་ཕྱོགས་སུ་ཁ་བསྒྱུར་བྱས་ཡོད་ཀྱང་། ཨ་མི་རི་ཀའི་མཐུན་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་ཁག་ནང་ཁུལ་མི་མཐུན་པའི་རྩོད་གླེང་མང་བ་དང་། ཕྱོགས་གཞན་དེར་དབང་ཤུགས་ཇེ་ཆེར་འགྲོ་བཞིན་པའི་རྒྱ་ནག་གི་སྤྱོད་ཚུལ་ལ་བརྟེན་ནས། ཨ་མི་རི་ཀས་ཨེ་ཤི་ཡའི་ཕྱོགས་སུ་ཁ་བསྒྱུར་བྱས་པའི་སྲིད་བྱུས་དེ་ལ་ཤུགས་རྐྱེན་བྱེད་བཞིན་པར་བསྐྱར་ཞིབ་བྱས་པའི་གནས་ཚུལ་མདོར་བསྡུས་ཤིག་གཟིགས་རོགས་གནང་། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་བྱང་ཤར་ཨེ་ཤི་ཡའི་ཡུལ་གྲུ་ཁག་གི་ནང་ལ་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི། ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ལ། མངའ་ཁུལ་འདིའི་ནང་ལ་ཨ་མི་རི་ཀའི་ནུས་ཤུགས་མཐུན་རྐྱེན་དེ་དག་རྒྱ་སྐྱེད་གཏོང་རྒྱུའི་འགན་ལེན་གནང་རྒྱུ་དེ་ཡིན་པ་རེད། འོན་ཀྱང་སྐབས་དེར་རྒྱ་ནག་གིས་གློ་བུར་དུ་མཚོ་ཐོག་བར་སྣང་རང་སྲུང་གི་མངའ་ཁུལ་ཟེར་བ་ཞིག་རྒྱ་སྐྱེད་བྱས་པ་འདིས། ཤར་རྒྱ་ནག་རྒྱ་མཚོའི་ནང་ལ་རྩོད་གཞི་ཡོད་པའི་མངའ་ཁུལ་འདིའི་ཐོག་ལ་བཙན་འགེལ་བྱས་པའི་གནས་ཚུལ་འདི་གླེང་གཞི་གཙོ་བོ་ཞིག་ཏུ་གྱུར་ཡོད་པ་རེད། But I was absolutely clear on behalf of my president. We do not recognize the zone. ངས་ད་རེས་སྲིད་འཛིན་མཆོག་གི་ཚབ་བྱས་ཏེ་ནན་བརྗོད་བྱེད་རྒྱུར། རྒྱ་ནག་གི་རང་སྲུང་མངའ་ཁུལ་ཟེར་བ་དེར་ང་ཚོས་ངོས་འཛིན་རྩ་བ་ནས་བྱེད་ཀྱི་མེད། རྒྱ་ནག་གི་གསལ་བསྒྲགས་འདི་ཡིས་ཨ་མི་རི་ཀའི་མཁའ་འགྲུལ་ལས་དོན་གྱི་ཐོག་ལ་ཤུགས་རྐྱེན་གང་ཡང་ཡོང་གི་མ་རེད། དེ་བཞིན་ངས་ཁ་གསལ་ནན་བརྗོད་བྱེད་རྒྱུར། རྒྱ་ནག་གི་ཕྱོགས་ནས་འཁོན་འཛིན་ཛ་དྲག་ཏུ་གཏོང་རྐྱེན་དང་གནས་སྟངས་ཇེ་སྡུག་ཏུ་འགྲོ་གཞིའི་བྱ་སྤྱོད་འདིའི་རིགས་མི་བྱ་རྒྱུར་རེ་སྐུལ་བྱེད་ཀྱི་ཡོད། ཨ་མི་རི་ཀ་དང་ཉི་ཧོང་ལྷོ་ཀོ་རི་ཡ་བཅས་ཀྱིས་མངའ་ཁུལ་འདིའི་ནང་ལ་དམག་དོན་འཐབ་འཛིང་གནམ་གྲུ་འཕུར་འགྲུལ་བྱས་ཏེ། རྒྱ་ནག་གིས་གསལ་བསྒྲགས་བྱས་པའི་མཚོ་ཐོག་རང་སྲུང་མངའ་ཁུལ་དེ་ལ་ངོས་འཛིན་མེད་པའི་རྣམ་འགྱུར་དྲག་པོ་ཞིག་བསྟན་ཡོད་པ་རེད། རྒྱ་ནག་གིས་དམག་ཤུགས་དཔུང་ངོམ་བྱེད་པའི་ཆ་ཤས་སུ་ཉེ་ཆར་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་མཁའ་དམག་གནམ་གྲུ་སྐྱེལ་འདྲེན་གྱི་གྲུ་གཟིངས་ཤིག་ཆེད་གཏོང་བྱས་ཡོད་པ་རེད། འོན་ཀྱང་ལྷོ་རྒྱ་ནག་རྒྱ་མཚོ་མངའ་ཁུལ་འདིའི་ནང་ལ་མཚོ་གླིང་ཁག་གི་བདག་དབང་གི་སྐོར་ལ་རྒྱ་ནག་གིས་བྷུ་རི་ནེ་དང་མ་ལེ་ཤི་ཡ། ཧྥི་ལི་པིན་སི་དང་ཐའེ་ཝན། ཝེད་ནམ་བཅས་དང་མཉམ་དུ་རྩོད་གླེང་མུ་མཐུད་བྱེད་བཞིན་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་གྱི་གཟིགས་སྐོར་འདིའི་སྐབས་ལ། རྒྱ་ནག་གི་མཚོ་ཐོག་གྲུ་གཟིངས་ཤིག་ཨ་མི་རི་ཀའི་རྒྱང་འཕེན་མེ་ཤུགས་འཕུར་མདའ་སྐྱེལ་འདྲེན་གྱི་གྲུ་གཟིངས་ཤིག་གི་མཚོ་ལམ་གྱི་ཐོག་ལ་སླེབས་པའི་སྐབས་དེར། ཨ་མི་རི་ཀས་གདོང་ཐུག་ལ་གཡོལ་ཐབས་བྱེད་དགོས་པའི་ཛ་དྲག་གི་གནས་ཚུལ་ཞིག་ཀྱང་བྱུང་ཡོད་པ་རེད། ཀུག་མིན་གཙུག་ལག་སློབ་གྲྭའི་དགེ་རྒན་སྐུ་ཞབས་ཕཱག་ཧུའེ་རག་གིས་གསུངས་དོན་བྱས་ན། ཨ་མི་རི་ཀས་རྒྱ་ནག་གི་སྟོབས་ཤུགས་འཚེར་འདོམས་བྱེད་རྒྱུར། རང་གི་མཐུན་ཕྱོགས་ཉི་ཧོང་དང་ལྷོ་ཀོ་རི་ཡའི་དབར་གྱི་འབྲེལ་ལམ་དེ་ཇེ་བཟང་དུ་གཏོང་རྒྱུ་གལ་ཆེན་པོ་ཡིན་པ་རེད། 그러나 현재 드러나고 있는 상황은 ད་ལྟའི་སྐབས་འདིར་ཨ་མི་རི་ཀས་ཉི་ཧོང་དང་ལྷོ་ཀོ་རི་ཡར་མཐུན་ཕྱོགས་ཀྱི་འབྲེལ་ལམ་གཅིག་གྱུར་མ་ཡིན་པར་ལོགས་སུ་འཛིན་ཚུལ་འདི་ཡིས་རྒྱ་ནག་གི་ཕྱོགས་ནས་ཉེན་ཁ་འགོག་སྲུང་བྱེད་རྒྱུ་ཁག་པོ་རེད། དེར་བརྟེན་ཨ་མི་རི་ཀས་ཉི་ཧོང་དང་ལྷོ་ཀོ་རི་ཡ་བར་གྱི་འབྲེལ་ལམ་དེ་སྲ་བརྟན་བཟོ་རྒྱུར་ཤུགས་སྣོན་རྒྱག་དགོས་ཀྱི་རེད། དེའི་བར་ན་ཉི་ཧོང་གི་སྲིད་བློན་སྐུ་ཞབས་ཤིན་ཛོ་ཨ་བེ་ཡིས་ལྷོ་ཀོ་རི་ཡ་དང་མཉམ་དུ་འབྲེལ་ལམ་ཇེ་བཟང་དུ་གཏོང་ཐབས་གནང་བ་དང་ཆབས་ཅིག་ཉི་ཧོང་གི་ཁྱིམ་མཚེས་རྒྱལ་ཁབ་གཞན་ཁག་དང་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུར་དམིགས་ཏེ། ཉེ་ཆར་ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་ཞིག་གཙོ་སྐྱོང་གནང་ཡོད་པ་རེད། ཚོགས་འདུ་འདིའི་མཇུག་བསྡོམས་ཐུན་མོང་གསལ་བསྒྲགས་དེའི་ནང་ལ། བར་སྣང་དང་མཚོ་ཐོག་འགྲུལ་སྐྱོད་ཀྱི་ཐོག་ལ་རང་དབང་འདི་གལ་ཆེན་པོ་ཡིན་པ་གསལ་སྟོན་བྱས་པ་འདི་ཡིས། གནད་དོན་འདིའི་ཐད་ལ་མངའ་ཁུལ་གྱི་རྒྱལ་ཁབ་ཁག་གིས་རྒྱ་ནག་གི་སྤྱོད་ཚུལ་གྱི་ཐོག་ལ་བློ་འཚབ་ཡོད་པ་དེ་ཟུར་འདོན་བྱེད་ཀྱི་ཡོད་པ་རེད། ཡང་ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་འདི་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་ནི་ཡེ་ཤུ་ཆོས་ལུགས་ཀྱི་སྟོན་པ་Jesus Christ་སྐུ་འཁྲུངས་པའི་དུས་ཆེན་Christmas་གི་ཉིན་མོ་འདིར། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཡེ་ཤུ་ཆོས་དད་པ་རྣམས་ཀྱིས་སྲུང་བརྩི་གཟབ་རྒྱས་ཞུ་བཞིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཕྱི་དྲོ་ཡེ་ཤུ་ཆོས་ལུགས་ཀྱི་གདན་ས་Vatican་དུ་Saint Peter's Basilica་ཚོམས་ཆེན་གྱི་ཐོག་ལ་Christmas་དུས་ཆེན་གྱི་སྔ་ནུབ་མཛད་སྒོའི་ནང་ལ་ཡེ་ཤུའི་བླ་ཆེན་Pope Francis་མཆོག་གིས་སྟོན་པ་Jesus Christ་སྐུ་འཁྲུངས་པའི་མཛད་རྣམ་གྱི་སྐུ་བརྙན་ཞིག་གི་མདུན་དུ། མཚན་གུང་གི་ཆུ་ཚོད་2་ཀྱི་སྔོན་དུ་དུས་ཆེན་གྱི་སྔ་ནུབ་སྨོན་ལམ་གྱི་མཛད་སྒོ་དེ་གཙོ་སྐྱོང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྟོན་པ་Jesus Christ་འཁྲུངས་ཡུལ་གྱི་གྲོང་སྡེ་བེ་ཐ་ལེ་ཧེམ་གྱི་Manger Square་ཚོམས་ཆེན་གྱི་ཐོག་ལ་མི་མང་བརྒྱ་ཕྲག་མང་པོ་འདུ་འཛོམས་བྱས་ཏེ། ཁྲིས་མཱས་དུས་ཆེན་གྱི་སྔ་ནུབ་ཀྱི་མཛད་སྒོ་སྤེལ་ཡོད་པ་དང་། ཉེ་འགྲམ་གྱི་ལྷ་ཁང་འདི་ནི་སྟོན་པ་ཇི་སི་སྐུ་འཁྲུངས་ཡུལ་ངོ་མ་དེ་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད་པ་རེད། 1999་གྲངས་ཀྱི་ནང་ལ་ཨི་སི་རལ་དང་པེ་ལི་སི་ཐན་བ་ཚོའི་བར་ལ་ཞི་བདེའི་གྲོས་མོལ་དེ་དག་ལམ་ལྷོང་འགྲོ་བཞིན་པའི་དུས་སྐབས་དང་བསྡུར་བ་ཡིན་ན། འདི་ལོ་གྲོང་སྡེ་བེ་ཐ་ལེ་ཧེམ་གྱི་ནང་ལ་གནས་སྐོར་བ་དང་ཡུལ་སྐོར་སྤྲོ་འཆམ་པའི་གྲངས་འབོར་དེ་ཕྲན་བུ་ཉུང་དུ་ཕྱིན་ཡོད་པ་རེད། འོན་ཀྱང་འདི་ལོ་ཞི་བདེའི་གྲོས་མོལ་བསྐྱར་དུ་འགོ་འཛུགས་བྱས་པའི་རྐྱེན་གྱིས། འདི་ལོའི་དུས་རིང་ལ་ཡེ་ཤུའི་གནས་ཆེན་གྲོང་སྡེ་བེ་ཐ་ལེ་ཧེམ་གྱི་ནང་ལ་མི་མང་ས་ཡ་2་ལྷག་ཙམ་ཞིག་གནས་སྐོར་དང་སྤྲོ་འཆམ་དུ་འབྱོར་ཡོད་པ་རེད། ད་ལྟའི་ཐའི་ལེན་གཞུང་ལ་ངོ་རྒོལ་བྱེད་མཁན་མི་སྟོང་ཕྲག་མང་པོ་འཛོམས་ཡོད་ཀྱང་། ཐའི་ལེན་གྱི་རྒྱལ་ས་བེང་ཀོག་གི་འོས་བསྡུ་ཐོ་འགོད་བྱེད་སར་འགྲོ་ལམ་བཀག་ཐུབ་མེད་པ་རེད། ངོ་རྒོལ་སྣེ་ཁྲིད་མཁན་སུ་ཐེབ་ཀྱིས་སྤྱི་ཟླ་2་པའི་ཚེས་2་ཉིན་གྱི་རྒྱལ་ཡོངས་འོས་བསྡུ་ཚོགས་པའི་སྐབས་སུ་བར་ཆད་གཏོང་རྒྱུ་ཡིན་ཟེར་བ་དང་། འོས་བསྡུ་ཐོ་འགོད་བྱེད་ས་ཐང་ཆེན་དུ་འགྲོ་ལམ་བཀག་རྒྱུར་མི་བཏང་ཡོད་ཀྱང་། ཆབ་སྲིད་ཚོགས་པའི་འཐུས་མི་རྣམས་ཀྱིས་སྔ་ས་ནས་ཐོ་འགོད་བྱེད་སར་སོང་བ་དང་། ཁག་ཅིག་ལ་ངོ་རྒོལ་བའི་བཀག་འགོག་འཕྲད་ཀྱང་ཆབ་སྲིད་ཚོགས་པའི་འཐུས་མི་ཁག་ཅིག་ཉེན་རྟོག་ཁང་དུ་སོང་སྟེ་འོས་བསྡུར་ཐོ་འགོད་བྱས་ཡོད་འདུག་སྲིད་བློན་ཡིང་ལག་གིས་ངོ་རྒོལ་བའི་དགོས་འདུན་ལ་དཔག་པའི་གྲོས་ཚོགས་ཕྱིར་བསྡུ་བྱས་པ་དང་། འོས་བསྡུ་སླར་ཡང་འཚོགས་རྒྱུར་གསལ་བསྒྲགས་གནང་སྟེ་བདུན་ཕྲག་གཉིས་ཕྱིན་ཟིན་པ་དང་། ཐའི་ལེན་གྱི་ཕྱོགས་འགལ་ཆབ་སྲིད་ཚོགས་པས་རྒྱབ་སྐྱོར་བྱས་པའི་སྲང་ལམ་གྱི་ངོ་རྒོལ་ལས་འགུལ་བས་ད་དུང་ལྟ་རྟོག་གནང་མཁན་སྲིད་བློན་ཡིང་ལག་འོས་བསྡུ་མ་འཚོགས་སྔོན་ནས་འགན་འཁུར་ནས་རྩ་དགོངས་ཞུ་དགོས་པའི་དགོས་འདུན་བཏོན་བཞིན་པ་རེད། ཡུ་ཀེ་རེན་ཡུལ་གྱི་རྒྱལ་ས་ཀིའུབ་ཀྱི་རང་བཙན་ཐང་ཆེན་གྱི་ཐོག་ལ་རེས་གཟའ་ཉི་མ་ནས་བཟུང་མི་མང་འབུམ་གཅིག་ལྷག་ཙམ་ཞིག་འདུ་འཛོམས་བྱས་ཏེ། སྲིད་འཛིན་ཝིག་ཏྲ་ཡ་ནུ་ཁོ་བིཆ་གི་སྲིད་གཞུང་དེ་ཕྱིར་བསྡུ་བྱེད་དགོས་པ་དང་། ཡུ་ཀེ་རེན་རྒྱལ་ཁབ་འདི་བཞིན་ར་ཤི་ཡ་ནས་ལོགས་སུ་ཐོན་ཏེ། ཡུ་རོབ་སྤྱི་མཐུན་དང་མཉམ་འབྲེལ་བྱེད་དགོས་པའི་སྐད་འབོད་བྱེད་ཀྱི་ཡོད་པ་རེད། ཉེ་ཆར་ཕྱི་ཟླ་11པའི་ནང་ལ་སྲིད་འཛིན་ཝིག་ཏྲ་ཡ་ནུ་ཁོ་བིཆ་གིས་ཡུ་རོབ་ཡུལ་ཁག་སྤྱི་མཐུན་དང་མཉམ་དུ་ཚོང་དོན་གྲོས་མཐུན་ཞིག་ནས་ཕྱིར་འཐེན་བྱས་ཏེ། ར་ཤི་ཡ་དང་མཉམ་དུ་ཉེ་འབྲེལ་ཇེ་ཆེར་གཏོང་རྒྱུའི་ཐག་གཅོད་གནང་བ་ནས་བཟུང་། ཕྱོགས་འགལ་ཚོགས་པས་འགོ་ཁྲིད་པའི་མི་མང་སྟོང་ཕྲག་མང་པོས་སྲིད་འཛིན་ཡ་ནུ་ཁོ་བིཆ་གི་ཐག་གཅོད་དེ་ལ་ངོ་རྒོལ་སྐྱོན་བརྗོད་མུ་མཐུད་བྱེད་ཀྱི་ཡོད་པ་རེད། ཡུ་ཀེ་རེན་ཡུལ་འདི་ནི་དེ་སྔ་ཨུ་རུ་སུ་སྤྱི་མཐུན་དམར་པོའི་རྒྱལ་ཁབ་ཀྱི་དབང་སྒྱུར་འོག་ནས་རང་བཙན་ཐོབ་པའི་རྒྱལ་ཁབ་གྲས་ཤིག་ཡིན་ཀྱང་། ད་ཆ་ཤར་ཕྱོགས་སུ་ཁྱིམ་མཚེས་རྒྱལ་ཁབ་ར་ཤི་ཡའི་ཕྱོགས་སུ་འགྲོ་དང་། ཡང་ན་དཔལ་འབྱོར་བདེ་དོན་གྱི་ཆེད་དུ་ནུབ་ཕྱོགས་སུ་ཡུ་རོབ་དང་མཉམ་འབྲེལ་བྱེད་དགོས་མིན་གྱི་ཐད་ལ་ཐག་མ་ཆོད་པའི་ཐེ་ཚོམ་གྱི་གནས་སྟངས་ཤིག་གི་ནང་འོག་ལ་ལྷུང་ཡོད་པ་རེད། ཉེ་ཆར་ཕྱི་ཚེས་19རེས་གཟའ་ཕུར་བུའི་ཉིན་མོ་ཡུ་ཀེ་རེན་གྱི་སྲིད་འཛིན་ཡ་ནུ་ཁོ་བིཆ་གིས་རྒྱལ་སྤྱིའི་མང་ཚོགས་ལ་ཁོང་གིས་ར་ཤི་ཡ་དང་མཉམ་དུ་ཨ་སྒོར་ཐེར་འབུམ་15ལྷག་ཙམ་གྱི་རོགས་རམ་གྱི་གྲོས་མཐུན་ཞིག་འཇོག་དགོས་པའི་རྒྱུ་མཚན་གསལ་བཤད་གནང་ཡོད་ཀྱང་། མི་མང་གིས་ངོ་རྒོལ་མུ་མཐུད་བྱེད་བཞིན་པ་དང་། གལ་སྲིད་སྲིད་འཛིན་ཡ་ནུ་ཁོ་བིཆ་གིས་ར་ཤི་ཡ་དང་ཉེ་འབྲེལ་དམ་ཟབ་བྱེད་རྒྱུ་འདི་ཡིས་རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཁེ་ཕན་ཆེན་པོ་ཡོད་པ་དང་། མི་མང་དཀྱུས་མ་རྣམས་ཀྱི་འཚོ་བར་ཕན་ཐོགས་ཡོད་པའི་ཁུངས་སྐྱེལ་ར་སྤྲོད་ཞིག་བྱེད་མ་ཐུབ་ཚེ། 2015ལོའི་ནང་འོས་འདེམས་འདིའི་ནང་ཁོང་ལ་བསྐྱར་དུ་འོས་འདེམས་ཐོབ་རྒྱུ་ཧ་ཅང་ཁག་པོ་ཡིན་པ་རེད། ར་ཤི་ཡའི་གཅིག་སྡུད་གཞུང་ལ་ངོ་རྒོལ་བྱེད་མཁན་རུ་ཁག་ཅིག་ནི་བུ་མོ་གསུམ་ལས་གྲུབ་པའི་པང་ཞེས་པའི་གཞས་གཏོང་མཁན་ཚོགས་པ་ཞིག་ཡོད་པ་དང་། ཉེ་ཆར་ཚོགས་མི་གཅིག་བཙོན་ཁང་ནས་གློད་གྲོལ་བཏང་ཡོད་པ་རེད། གློད་གྲོལ་ཐོབ་མཁན་མ་རི་ཡ་ཨ་ལོ་ཁི་ན་ཡིས། Я намерена была отказаться, но གློད་གྲོལ་གཏོང་དགོས་པའི་རྒྱུ་མཚན་ནི་གཞུང་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལྟ་སྟངས་ཡག་པ་ཡོང་རྒྱུའི་ཆེད་དུ་ཕྱིའི་སྤྱོད་ཚུལ་ཙམ་ཞིག་རེད་ཟེར་བ་དང་། གཞུང་གིས་དམ་དྲག་བྱེད་བཞིན་པར་མུ་མཐུད་ངོ་རྒོལ་བྱ་རྒྱུ་ཡིན་ཅེས་བཤད་འདུག་ཉེས་ཆད་ཆག་ཡང་ཐོབ་པར་ངོས་ལེན་བྱེད་འདོད་མེད་ཀྱང་བཙོན་ཁང་ལ་དེ་ལྟར་བཀའ་ཕབ་པ་རེད་ཅེས་བརྗོད་འདུག་ཨ་ལིའོ་ཁི་ན་དང་གཞས་རུ་ཁག་གི་ཚོགས་མི་ན་ཛེ་ཏཱ་ཏོ་ལོ་ནི་ཁོ་ཝ་གཉིས་ལ། 2012ལོར་ར་ཤི་ཡའི་ཡེ་ཤུ་མཆོད་ཁང་ཞིག་གི་མཆོད་གཤོམ་ཐོག་སྲིད་འཛིན་ཕུ་ཊིན་ལ་ངོ་རྒོལ་གྱི་གཞས་འཁྲབ་སྟོན་བྱས་པར། ཆོས་ཕྱོགས་ལ་སྡང་སེམས་ཀྱི་ཀུན་སློང་བཅངས་ཏེ་ཚུལ་མིན་བྱས་པའི་ཉེས་པ་བཙུགས་ཏེ་ལོ་2རེའི་བཙོན་འཇུག་ཉེས་ཆད་བཀལ་ཡོད་འདུག་དེ་བཞིན་སྐབས་ཤིག་ལ་ར་ཤི་ཡའི་ནང་རྡོ་སྣུམ་ཚོང་པ་རྒྱུ་སྟོབས་ཆེ་ཤོས་ཡིན་པ་སྐུ་ཞབས་ཁོ་ཏོར་ཁོབ་སི་ཀི་ལོ་10ཡི་རིང་བཙོན་ཁང་དུ་བསྡད་རྗེས་ཉེས་ཆད་ཆག་ཡང་བཏང་འདུག་སྤྱི་ལོ་2014ལོར་ར་ཤི་ཡའི་གྲོང་ཁྱེར་སོ་ཆི་རུ་དགུན་ཁའི་ཨོ་ལིམ་པིག་རྩེད་འགྲན་མ་འཚོགས་སྔོན་དུ། སྲིད་འཛིན་ཕུ་ཊིན་གྱིས་ར་ཤི་ཡའི་འགྲོ་བ་མིའི་ཐོབ་ཐང་གནད་དོན་ཐད་སྐྱོན་བརྗོད་མི་ཡོང་བའི་ཆེད་དུ་ཆབ་སྲིད་བཙོན་པར་ཆག་ཡང་བཏང་པ་ཞིག་ལ་དབྱེ་ཞིབ་པས་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། དྲ་བརྙན་གྱི་གླེང་མོལ་དང་། དྲ་བརྙན་གྱི་གསར་འགྱུར། དེ་བཞིན་དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་ཁག་གསན་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་ཚིགས་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཉེ་དུས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་འདི་ག་ཝ་ཤིང་ཏོན་ཕེབས་སྐབས་ཀུན་གླེང་གིས་བོད་ནང་གི་གནས་སྟངས་དང་བོད་རྒྱ་གྲོས་མོལ་གནད་དོན་སོགས་གནད་དོན་མང་པོར་དམིགས་བསལ་བཅར་འདྲི་ཞུས་ཡོད་པ་དེ་རྣམ་པ་ཚོས་རིམ་པར་གསན་གཟིགས་གནང་རོགས་གནང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྐུ་ངོ་སྤེན་པ་ཚེ་རིང་ལགས་དེ་རིང་དེ་ང་ཚོའི་རྒྱང་སྲིང་རླུང་འཕྲིན་ཁང་ལ་ཕེབས། ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དང་ཆབས་ཅིག་དེ་ཕེབས་པ་ལ་ཡ་ཨ་ནི་ང་ཚོས་ཐོག་མར་འཚམས་འདྲི་དང་དགའ་བསུ་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། སྐུ་ངོ་ད་བར་ལམ་ཅིག་ལ་ཡ་ད་ཅིག་སྐུ་ངོས་དབུ་ཁྲིད་པའི་སྤྱི་འཐུས་རྣམ་པ་ཁག་ཅིག་ཡུ་རོབ་རྒྱལ་ཁབ་མང་པོ་ཅིག་ལ་འདུག་བྱས་ཕེབས་གནང་བ་རེད། སྐབས་དེ་དུས་རྣམ་པ་ཚོས་ད་ཡུ་རོབ་རྒྱལ་ཁབ་དེ་ཚོའི་གི་གྲོས་ཚོགས་འཐུས་མི་དང་ད་ཆབ་སྲིད་དབུ་ཁྲིད་དེ་ཚོ་ལ་ཡ་ཅིག་གི་འབོད་སྐུལ་དང་དེ་ཚོ་གནད་དོན་གཙོ་བོ་ཅིག་ག་རེ་ཅིག་སྙན་སེང་ཞུས་ཡོད་ན། འདི་ཚོའི་བརྒྱུད་ནས་ད་ཅིག་ཕན་ཐོགས་དང་ཅིག་རྣམ་པ་ཚོ་ལ་ཡ་གྲུབ་འབྲས་ར་བ་དེ་ག་འདྲ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་ན། ད་འདས་པའི་ལོ་10 15རིང་ལ་ཡ་རྒྱ་ནག་གི་ངོས་ནས་རྒྱལ་སྤྱིའི་ཁྱོན་ལ་ཡ་འབྲེལ་བ་བྱེད་སྟངས་འདི་ལ་ཡ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་ཡོད་པ་ད་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། དུས་རྒྱུན་འདི་ནས་ད་རྩ་བའི་གི་ཆབ་སྲིད་ཀྱི་འགན་དེ་འཛིན་སྐྱོང་བཀའ་ཤག་གིས་བཞེས་གནང་གི་ཡོད་པ་དང་། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་གིས་བཞེས་གནང་གི་ཡོད་པ། དེ་ནང་བཞིན་གཅིག་གིས་ད་ས་གནས་སོ་སོ་སོ་ལ་ང་ཚོ་དོན་གཅོད་ཁང་དང་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་འདྲ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་སྤྱི་འཐུས་ཀྱི་ངོས་ནས་ཨ་ནི་ད་ལྟ་དེ་ལས་འགུལ་སྤེལ་ཡ་དེ་ད་མི་མང་རྟག་པར་རེ་ཞིག་ཡར་འདུ་འཛོམས་བྱེད་ཡ་དེ་དཀའ་ངལ་ཅིག་ཡོད་རེད། དེ་ཡིན་པ་སོང་ཙང་ད་རིང་དེ་ང་ཚོའི་ཞུ་ཡས་གཙོ་བོ་དེ་གང་ལྟར་རྒྱ་ནག་གིས་ད་བོད་ནང་ལོགས་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་ནི་རྫུན་མང་པོ་ཅིག་བཤད་ཀྱི་ཡོད་པ་དང་འཁྱོག་བཤད་མང་པོ་ཅིག་བྱེད་ཀྱི་ཡོད་པ་དེ་ཚོ་དྲན་ག་དེ་ད་ཡོ་བསྲང་བྱེད་ཡ་ལ་དངོས་ཡོད་ཀྱི་གནས་སྟངས་གང་ཡིན་པ་དེ། དཔེར་ན་བོད་ནང་ལོགས་ལ་ཆབ་སྲིད་ཀྱི་གནས་སྟངས་ག་རེ་རེད། ཨ་ནི་ཅིག་བོད་པའི་གི་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ་གི་སྲིད་བྱུས་ག་རེ་ག་རེ་འཛིན་གྱི་འདུག་སྐད་ཡིག་ཐོག་ནས་རེད། བོད་པའི་ཆོས་རེད། རིག་གཞུང་རེད། ཨ་ནི་བོད་ནང་ལོགས་ཁོར་ཡུག་གི་གནས་སྟངས་ཐོག་ལ་ཡ་ཉམས་ཆག་དང་སྐྱོན་ཆ་ག་རེ་འགྲོ་གི་འདུག་དེ་ཚོའི་ཐོག་ལ་ཡ་ད་གང་ལྟར་རྒྱ་ནག་གི་མི་རིགས་མཉམ་བསྲེས་ཀྱི་སྲིད་བྱུས་ཀྱི་འོག་ནས་ཨ་ནི་འཛུགས་སྐྲུན་གྱི་ལས་གཞི་རྒྱ་ཆེན་པོ་ཞེ་པོ་ཞིག་སྤེལ་བྱས་ཨ་ནི་བོད་པའི་གི་མི་རིགས་ངོ་བོ་རྩ་བརླག་བཏང་ཡ་ད་འདི་གཙོ་བོ་ཁོ་རང་ཚོ་ལ་ཡ་ད་ད་ལྟ་བར་དུ་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། བོད་མི་ཚོ་རང་ལུས་མེར་སྲེག་བཏང་དགོས་ཡ་གི་རྒྱུ་དང་རྐྱེན་འདྲ་པོ་དེ་ག་རེ་ཆགས་བསྡད་ཡོད་རེད། དེ་ཚོའི་གཙོ་བོ་ད་ཅིག་ངོ་སྤྲོད་ཞུ་བའི་ཐོག་ནས་ད་ང་ཚོས་ཀྱི་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཐོག་ནས་རང་སྐྱོང་རྩོད་ཡ་དང་དེ་ཡང་ཨ་ནི་འཚེ་བ་མེད་པའི་གི་ཐབས་ལམ་གྱི་ཐོག་ནས་རྩོད་ཡ་ཡིན་པ་འདི་འདིའི་དམ་བཅའ་འདི་ང་ཚོ་ད་བརྟན་པོ་ཟིན་ཡོད་པ་འདི་ཡང་སླར་ནས་སླར་ཡང་ཅིག་ཁོ་རང་ཚོ་ལ་ཡ་ཞུ་ན་མ་གཏོགས་ཅིག་གི་རྒྱ་མིས་ཀྱི་འཁྱོག་བཤད་མང་པོ་ཞིག་བྱས་ཡོང་དུས་ཙམ་པ་ལ་ཨ་ནི་ང་ཚོས་མ་ཉོ་བ་བྱས། ཨ་ནི་རྒྱ་མིས་གང་བཤད་པ་བདེན་པ་མ་རེད་དེ་ཡིན་པ་ཡིན་ན་རྫུན་དེ་ད་ཐེངས་100་བཤད་པ་ཡིན་ན་བདེན་པ་ཆགས་འགྲོ་ཡ་ཉེན་ཁ་དེ་ཡོད་པ་སོང་ཙང་ང་ཚོས་ཀྱི་ད་དུས་ནས་དུས་སུ་དེ་འདྲའི་ཞུ་གཏུག་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞིག་བརྩིས་བྱས་ད་ཞུ་དགོས་ཡ་གཙོ་དོན་གཙོ་བོ་འགྲོ་དེ་དེ་འདྲ་ཞིག་ཞུ་གི་ཡོད་ཞུ་ཡ་ཡིན། དེ་ནས་གོང་དུ་ཚོགས་གཙོས་གསུངས་པ་ནས་བྱས་ནས་ད་བོད་ནང་ལ་ཡ་ད་ཅིག་རྒྱ་ནག་གཞུང་གི་ད་སྲིད་བྱུས་དེ་གའི་ལ་ཡ་དྲག་གནོན་སྲིད་དེ་གའི་ལ་འགྱུར་བ་དེ་ཙམ་གྱི་འགྲོ་ཡོད་མ་རེད། ཡིན་ནའི་བར་ལམ་ཅིག་ད་དུང་ད་ཅིག་བོད་ནང་གི་གནས་སྟངས་དེ་འདུག་སེ་དུས་ཙང་ནས་ཛ་དྲག་ཏུ་འགྲོ་ཡས་ད་དེ་འདྲའི་གནས་སྟངས་ཅིག་ད་ཅིག་བོད་ནང་ནས་གནས་ཚུལ་ཡོང་ཁུངས་རེད། རྒྱ་མིའི་གི་དཔོན་རིགས་ཚོའི་སྐད་བཤད་སྟངས་རེད། དེ་འདྲའི་ནས་ཅིག་ཡོང་བསྡད་ཀྱི་འདུག་དེ་ཚོའི་ཐོག་ལ་ཡ་ད་ཅིག་དཔལ་ལྡན་ཚོགས་གཙོ་རེད། ད་ག་ནང་བཞིན་སྤྱི་འཐུས་རྣམ་པའི་ཐུགས་འཚབ་དང་གནས་སྟངས་འདི་ད་ཅིག་ག་འདྲས་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་གནས་སྟངས་ཛ་དྲག་ཏུ་འགྲོ་གི་ཡོད་པ་ད་ང་ཚང་མ་ལོག་གི་མཁྱེན་གསལ་རེད། ད་ལྟའི་གི་གནས་བབ་ལ་ཡ་སྐབས་རེ་སྐབས་རེ་ང་ཚོ་ད་ཅིག་རྒྱ་ནག་དབུས་ཀྱི་འགོ་ཁྲིད་ཚོ་དང་ས་གནས་ཀྱི་བར་ལ་ཡ་དེ་ཙམ་ཅིག་གི་བོད་དོན་ད་བོད་མིའི་ཐོག་ལ་འཛིན་པའི་སྲིད་བྱུས་ལ་ཡ་འབྲེལ་བ་ག་ཚོད་ཞིག་ཡོད་ན་བསམ་བསམ་འདྲ་པོ་ཅིག་སྐབས་རེ་སྐབས་རེ་ས་ཁུལ་སོ་སོ་སོའི་འགོ་ཁྲིད་མཁན་ཚོས་ཀྱི་ལས་ཀྱི་སྣེ་མོ་བ་གི་ཐག་གཅོད་སྟངས་དེ་མི་འདྲ་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ས་ཁུལ་སོ་སོ་སོའི་གི་བྱེད་སྟངས་ཀྱི་གནས་བབ་དེ་དཔེར་ན་བོད་རང་སྐྱོང་ལྗོངས་སུ་རུ་ཕྱིན་པ་ཡིན་ན་ཁོ་རང་ཚོས་ཀྱི་ད་ལྟ་བར་དུ་ད་བོད་རང་སྐྱོང་ལྗོངས་ལ་ཡང་དམ་པོ་ཞེ་པོ་ཅིག་བྱས་པའི་རྐྱེན་བྱས་ནས་ཨ་ནི་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ལོགས་ལ་རང་ལུས་མེར་སྲེག་བཏང་མཁན་ཉུང་བ་བྱུང་ཡོད་པའི་གནས་སྟངས་དང་ས་ཁུལ་གཞན་པ་ལ་ཡང་དེ་འདྲ་བྱེད་དགོས་ཀྱི་རེད་བསམ་ཡག་གི་བསམ་ཚུལ་སྟོན་ཡག་གི་རིགས་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་གང་ལྟར་ད་ལྟའི་སྐབས་སུ་རྒྱ་ནག་དབུས་ཀྱི་འགོ་ཁྲིད་ཚོ་གིས་བོད་ཀྱི་དཀའ་རྙོག་དེ་དངོས་གནས་དྲང་གནས་ཀྱི་འདི་ན་ཡང་ཅིག་རྟོག་ཞིབ་ཅིག་བྱེད། དེ་ལ་ཡང་དཀའ་རྙོག་སེལ་ཐབས་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་གསལ་པོ་མེད་པ་དང་ཡང་མིན་ན་ཆབ་སྲིད་ཀྱི་འདུན་པ་མེད་པའི་དབང་གིས་ཨ་ནི་ས་གནས་རང་ལ་ཡང་ད་ཅིག་འགན་ཆེན་པོ་ཅིག་ཁོ་རང་ཚོས་ད་སོ་སོ་སོའི་གི་གནས་བབ་ལ་བསྟུན་བྱས་ཐག་གཅོད་བྱེད་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དེ་ཡིན་དུས་ཅིག་གི་ག་ཚོད་རེད། ཁ་ནས་ག་ཚོད་བཤད་ནས་མ་བཤད་ནས་དོན་དངོས་ལ་ཡ་ཅིག་ཁ་ཡོད་ལག་ཡོད་ཀྱི་བོད་ནང་ལོགས་ལ་འགྱུར་བ་འགྲོ་གི་མེད་པ། ཨ་ནི་མཁྲེགས་བཟུང་གི་སྲིད་བྱུས་དེ་ཤུགས་ཆེན་པོ་ཆགས་ཀྱི་ཡོད་པ། ཡང་ཕྱོགས་གཞན་པ་ཅིག་བལྟས་པ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་ཐོག་ནས་ཅིག་གི་ལྟ་བ་ལངས་ཕྱོགས་སུ་ར་རེད། བསམ་བློ་འཁྱེར་སོ་འདྲ་བོ་དེ་མི་འདྲ་གཉིས་མེད་འགྲོ་བསམ་བསམ་འདྲ་བོ་ཅིག་ད་མཁྲེགས་བཟུང་གི་སྲིད་བྱུས་ཟིན་མཁན་ཚོས་རྒྱལ་བ་རིན་པོ་ཆེའི་དགུང་ལོ་ཡར་བགྲེས་རུ་ཕེབས་འགྲོ་དུས། ཨ་ནི་རྒྱལ་བ་རིན་པོ་ཆེ་གལ་སྲིད་བཙན་བྱོལ་ནང་ལོགས་ལ་ཡ་དགོངས་པ་རྫོགས་པ་ཡིན་ན། ཨ་ནི་དེའི་གི་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་བོད་པའི་གནད་དོན་ཤེས་འགྲོ་གི་རེད་བསམ་བསམ་ཅིག་རང་བཞིན་གྱིས་ཤེས་འགྲོ་གི་རེད་བསམ་བསམ་ཅིག་དང་། བོད་ནང་ལོགས་ལ་ཡ་ཨ་ནི་དམ་དྲག་ཤུགས་ཆེ་རུ་བཏང་བྱས་གང་ལྟར་ཅིག་གནས་ཐུབ་ཀྱི་རེད་བསམ་བསམ་གྱི་བསམ་བློ་དེ་ཡོད་པ་དེ་བ་དེ་ཡང་གསལ་པོ་ཅིག་དང་། ཡང་ཕྱོགས་གཞན་པ་ཅིག་ནས་བལྟས་ཡོང་དུས་ད་ལྟ་ཁོ་རང་ཚོ་ནང་ལོགས་ནས་ཏོག་ཙམ་གུ་ཡངས་ཀྱི་སྲིད་བྱུས་ཟིན་བསྡད་མཁན་ཚོས་སེམས་འཚབ་ཅིག་བྱས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་འགྲོ་གི་ཡོད་དུས། ཨ་ནི་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དགོངས་པ་ཆོས་དབྱིངས་སུ་ཐིམ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ག་འདྲ་ཞིག་ལྟ་གི་རེད་བོད་དོན་གྱི་ཐོག་ལ། ལྷག་པར་དུ་བོད་ནང་ལོགས་ལ་བོད་མི་ཚོ་ལ་ཡ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་རེད། དེ་ཚོའི་ཐོག་ལ་སེམས་ཁྲལ་བྱེད་ཡ་དང་། སེམས་འཚབ་བྱེད་ཡ་དང་། ཡང་དེ་ནང་བཞིན་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཡང་སྲིད་ཀྱི་ ཐོག་ལ་ཡ་ད་ཁོ་རང་ཚོ་པཎ་ཆེན་རིན་པོ་ཆེ་ཡང་སྲིད་སྐོར་ལ་རྒྱུས་མངའ་ཡོད་པ་རེད། ཁོ་རང་ཚོ་གི་ཅིག་ངོས་ནས་ཆ་བཞག་པའི་གི་པཎ་ཆེན་རིན་པོ་ཆེ་བཟོ་འདྲ་བྱས་ན་ད་བོད་མི་ཚོ་གི་བརྩི་གི་མེད་པ་དེ་ཁོ་རང་ཚོ་མཐོང་བསྡད་ཀྱི་ཡོད་རེད། དེ་ཡིན་ཙང་ད་མ་འོངས་པ་རྒྱལ་བ་རིན་པོ་ཆེ་གཉིས་ཆགས་ཀྱི་རེད་མ་རེད་ཟེར་ཡ་དེ་འདྲའི་གི་གནས་བབ་ཀྱི་ཐོག་ནས། རྒྱལ་བ་རིན་པོ་ཆེ་ཧོང་ཀོང་ལ་གདན་འདྲེན་ཞུ་དགོས་ཀྱི་འདུག་མེ་ཀའོ་ལ་གདན་འདྲེན་ཧོང་ཀོང་ལ་ཞུ་དགོས་ཀྱི་འདུག་ཟེར་ཡ་དང་། བོད་པ་ཚོ་ལ་ཡང་ཅིག་ཏོག་ཙམ་ཅིག་ཆོས་ཕྱོགས་ཀྱི་རང་དབང་སྤྲད་ན་བསམ་བསམ་འདྲ་བོ་དང་། དེ་འདྲའི་གི་ད་རྣམ་པ་མི་འདྲ་ཅིག་སྟོན་ཡོང་གི་འདུག་ཡིན་ནའི་ཁ་ཡོད་ལག་ཡོད་ཀྱི་བོད་ནང་ལོགས་ལ་ཡང་ད་ལྟ་འགྱུར་བ་ཐེབས་ཀྱི་མེད་པ་དང་། ཁ་ཡོད་ལག་ཡོད་ལ་ཡང་བོད་ནང་ལོགས་ས་ཁུལ་གྱི་སོ་སོའི་འགན་འཁྱེར་མཁན་ཚོས་ཀྱི་དམ་དྲག་ཤུགས་ཆེ་རུ་བཏང་ཡ་མ་གཏོགས་ཅིག་གི་ལྷོད་ཡངས་བཏང་གི་མེད་པ་དེ་གསལ་པོ་རེད་ཤག་བྱས་ཙང་ནས་ད་སྤྱིར་བཏང་འདས་པའི་ལོ་ད་2009་ནས་ཟེར་ནས་ད་ཅིག་བོད་མི་123་གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པའི་གནས་ཚུལ་དེ་ཐོན་བསྡད་ཀྱི་ཡོད་རེད། ཁོ་ཅིག་བོད་ནང་གི་གནས་ཚུལ་ཛ་དྲག་དེ་ད་ཅིག་བོད་མི་ཚོས་ག་ལ་གང་འཚམ་ཅིག་གསལ་པོ་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ཅིག་རྒྱལ་སྤྱི་ཁྱོན་ཡོངས་ནང་ལ་ཡ་ད་ཅིག་བོད་ནང་གི་ད་ཕྱོགས་གཅིག་ནས་རྒྱ་ནག་གཞུང་གི་དམ་དྲག་དང་རྒྱ་ནག་གཞུང་གི་ཕྱིའི་གསར་འགོད་པ་སོགས་པ་མ་བཏང་བའི་གནས་ཚུལ་གྱི་ཡིན་གྱི་རེད་དེ། ཕྱོགས་གཞན་དག་ཅིག་ནས་ད་ཅིག་བོད་ནང་གི་གནས་ཚུལ་མང་པོ་ཞེ་པོ་ཅིག་རྒྱལ་སྤྱིའི་ནང་ལ་ད་ཅིག་དྲིལ་བསྒྲགས་དང་ཅིག་སློབ་གསོ་བྱས་དང་ངོ་སྤྲོད་བྱས་དང་དེ་གའི་ཐོག་ལ་ཡ་ཅིག་མཚམས་མཚམས་ལ་ཡ་ཅིག་བོད་མི་ཚོ་ངོས་ནས་གནས་ཚུལ་མ་འདང་བའི་དེ་འདྲའི་གི་ཡོང་སྲིད་པ་དེ་འདྲའི་ཅིག་བྱས་ན་མེད་འགྲོ་བསམ་བསམ་དེ་འདྲའི་བསམ་ཚུལ་ཡོང་བསྡད་ཀྱི་ཡོད་རེད། ཅིག་རྣམ་པ་ཚོ་དེ་འདྲའི་ཅིག་ཡོང་གི་འདུག་བསམ་པ་ཅིག་གཟིགས་ཀྱི་ཡོད་ཡིན་ན། དེ་གལ་སྲིད་ཡོད་པ་ཡིན་ན་ཅིག་དེ་ཚོའི་ཐོག་ལ་ཡ་ད་ཅིག་ལེགས་བཅོས་དང་འགྱུར་བ་གཏང་དགོས་དང་ལས་ཞུགས་ལས་དོན་རྣོ་ངར་ཆེ་རུ་གཏང་དགོས་ཡས་ཀྱི་ཅིག་གནད་འགག་ཅིག་གཟིགས་ཀྱི་ཡོད་ན། ད་འདི་གནད་དོན་ལྟ་སྟངས་མི་འདྲ་ཁག་གཉིས་གསུམ་འདྲ་བོ་ཅིག་རེད་བསམ་གྱི་འདུག་ཕྱོགས་གཅིག་ནས་རྒྱ་ནག་གིས་བོད་ནང་ལོགས་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་འདི་གས་འདི་ད་སྦས་ཡ་དང་བཀབ་ཡ་དང་བཀུམ་ཡ་དཔང་རྟགས་ཕྱི་ལ་མ་འགྲོ་ཡ་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་བོད་ནང་ལོགས་ལ་ཡ་གསར་འགོད་པ་ཡོང་མ་བཅུག་ཡ་དང་ད་ཕྱིའི་མི་སྣ་མང་པོ་ཅིག་ཡ་ཡོང་མ་བཅུག་ཡ། ཨ་ནི་ཅིག་གཞུང་འབྲེལ་གྱི་མི་སྣ་ཚོ་ཡོང་མ་བཅུག་ཡ་དེ་སྲིད་ཇུས་དེ་ཟིན་བསྡད་ཀྱི་ཡོད་རེད། ཁོང་ཚོས་ཤེས་ཀྱི་ཡོད་རེད། གང་ལྟར་རྒྱལ་སྤྱིའི་ཁྱོན་ལ་ཡ་གནས་ཚུལ་ཅིག་གང་ལྟར་འགྲོ་དགོས་ཀྱི་ཡོད་པ་ནི་དེ་ལ་ཡ་དཔང་རྟགས་ཡག་པོ་ཞིག་མེད་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གསར་འགོད་པ་ཡིན་ནའི་གཞུང་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་དེ་ཚོས་ཀྱི་ཡ་ལན་དང་བདག་པོ་ཡག་པོ་རྒྱག་གི་མེད་པ་དེ་ཤེས་ཀྱི་ཡོད་པའི་སོང་ཙང་ད་ལྟ་ཡིན་ནའི་བོད་དེ་ད་ཅིག་ག་ཚོད་རེད། ད་རྒྱ་མི་རིགས་ཀྱི་ཡུལ་སྐོར་སྤྲོ་འཆམ་པ་ཡོང་མཁན་མང་པོ་ཅིག་ལ་སྒོ་ཕྱེ་བཞག་ཡོད་རེད་མ་གཏོགས་ཅིག་ཕྱིའི་འཛམ་བུ་གླིང་ལ་ཡ་ད་སྒོ་མ་ཕྱེ་བྱས་ག་ཚོད་ད་བཙོན་ཁང་ལྟ་བུ་བྱས་ནས་བཙོན་ར་ལྟ་བུ་བྱས་ནས་བཞག་ཡས་ཀྱི་གནས་སྟངས་འདྲ་བོ་དེ་སྲིད་ཇུས་ད་དེ་འདྲ་ཅིག་དབང་རེད། ཕྱོགས་གཞན་པ་ཅིག་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ནང་ནས་ལྷག་པར་དུ་ད་ལྟ་ད་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་བསྡད་མཁན་ཚོ་རང་ལུང་པའི་གི་ད་ནུབ་ཕྱོགས་ཀྱི་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོ་རེད། ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་དེང་སང་གི་མི་རབས་ད་ཤུགས་ཆེ་ཡ་འདྲ་བོ་དེ་དམག་ཆེན་གཉིས་པའི་གི་རྗེས་ལ་སྐྱེས་བཞག་རྒྱུ་དང་། ད་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་དྲག་གནོན་དང་བཤུ་གཞོག་དང་ཨ་ནི་ཅིག་རང་དབང་མེད་པའི་གནས་སྟངས་སོ་སོའི་སྒང་ལ་མྱངས་མ་མྱོང་མཁན་གྱི་མི་རབས་ད་དེ་འདྲ་མང་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་དུས། ཁོང་ཚོས་ཀྱི་བོད་ནང་ལོགས་ཀྱི་ད་ཅིག་སྤྱི་ཡོངས་ཀྱི་གནས་བབ་དེ་བསམ་བློའི་ནང་ལོགས་ལ་ཡ་འཁོར་ཐུབ་ཀྱི་ཡོད་མ་རེད། ཨ་ནི་བོད་མི་ཚོས་སོ་སོའི་ལུས་ལ་ཡ་ས་སྣུམ་བཤོས། ཨ་ནི་ཁ་ནང་ནས་ས་སྣུམ་བཏུང་། གང་ལྟར་ད་ཤི་ཡ་རང་གི་རྩིས་བརྒྱབ་བྱས་དེ་འདྲའི་རང་ལུས་མེར་སྲེག་བཏང་ཡ་གི་བྱ་སྤྱོད་དེ་ཁོང་ཚོའི་གི་སེམས་ནང་ལ་ཡ་ཤོང་དཀའ་བ་བཟོ་འདྲ་ཅིག་དེ་འདྲ་བྱས་བྱས་ཡང་སྐབས་རེ་སྐབས་རེ་ཅིག་དེ་མང་པོ་ཅིག་བྱས་ཡོང་ན་ཨ་ནི་ད་དུང་གི་རང་ལུས་མེར་སྲེག་མང་བཏང་མཁན་མང་འགྲོ་ཡ་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྒྱབ་སྐྱོར་མཚོན་གྱི་ཡོད་པའི་བཟོ་འདྲ་ཞིག་དེ་འདྲའི་གནས་བབ་འདྲ་བོ་ཅིག་ད་དེ་སྔ་དེ་འདྲ་ཡོང་གི་འདུག་སྤྱི་ཡོངས་ཀྱི་གཞུང་སོ་སོ་འདྲ་བོ་ཡིན་པ་ཡིན་ན། ང་ཚོ་ད་ལྟ་དཔེར་ན་ཞུ་གཏུག་ལས་འགུལ་ཚོ་སྤེལ་བའི་སྐབས་ལ་ཡིན་ནའི་རེད། དེ་ཚོའི་གི་ནང་ལ་ཡང་ཕྱི་སྲིད་ལས་ཁུངས་སོ་སོ་གི་བོད་ནང་ལོགས་རང་ལུས་མེར་སྲེག་བཏང་ཡག་གི་གནས་བབ་མཚོན་པའི་གི་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་ཡང་རྒྱུས་ལོན་མེད་པ་དང་དོ་སྣང་མ་བྱས་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་ཤག་ཚང་མ་ལོག་གི་ང་ཚོ་དཔེར་ན་ཕྱི་སྲིད་ལས་ཁུངས་ཅིག་འགྲོ་དུས་ཙམ་པ་ཁོང་ཚོ་གནས་ཚུལ་དེ་ག་ཚང་མ་ཤེས་ཡ་འདུག་ད་དེའི་ཕྱོགས་གཅིག་ནས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ཅིག་ཕྱིར་འབྲེལ་བ་བྱེད་སྟངས་རྣམ་པ་ཅིག་རེད། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་དེ་ལ་ཡ་ཅིག་རྟག་པར་ཞུ་གཏུག་ཅིག་བྱས་བསྡད་ཀྱི་ཡོད་རེད། གནས་ཚུལ་ཡ་བཏང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་ཡང་གསར་འགོད་བརྒྱུད་ལམ་གྱི་ཐོག་ནས་གནས་ཚུལ་ག་རེ་ཐོན་གྱི་ཡོད་པ་ཡིན་ན་དེ་ཚོའི་ཁོང་ཚོ་ཡ་བསགས་བྱས་འདུག་བྱེད་བསྡད་ཀྱི་ཡོད། རྩ་བའི་མ་མཁྱེན་པ་དེ་འདྲ་གང་ཡང་རེད་མི་འདུག་ཚགས་པར་ནང་ལ་ཐོན་ཡ་ད་མང་ཉུང་གནས་བབ་དེ་ཡང་བསམ་བློ་དེ་འདྲ་ཅིག་གི་ཐོག་ནས་ཡོང་བསྡད་ཡ་གི་གནས་སྟངས་ཅིག་རེད་ཤག་ཞུ་ཡ་ཡིན། ཁྱོད་ཚོ་ནས་ཁོ་གཅིག་གི་ལས་འགུལ་གྱི་ངོ་བོ་དང་ལས་འགུལ་གྱི་རྣམ་པ་དང་དེ་འདྲའི་གི་གནས་སྟངས་ཀྱི་ཆ་ནས་ད་ག་རེ་ཟེར་དགོས་རེད། གཅིག་གི་འགྲེལ་བཤད་པ་རྒྱག་སྟངས་དང་དེ་འདྲའི་ཐོག་ལ་དཀའ་ངལ་འཕྲད་པའི་གི་དབང་གིས་ཁོ་གཅིག་གི་80་གྱ་གྲངས་ནང་ལ་ཡ་བོད་དོན་ཐོག་ལ་ཡ་ད་ཅིག་གི་དྲིལ་བསྒྲགས་དང་འདི་བྱུང་བ་ནང་བཞིན་ཅིག་མ་ཡོང་བའི་རྐྱེན་གཅིག་དེ་ཁོ་ལས་འགུལ་གྱི་རྣམ་པ་དང་ལས་འགུལ་ངོ་བོའི་ཆ་ནས་ཨ་ནི་གནས་སྟངས་དེ་འདྲ་ཅིག་ཆགས་པ་ཅིག་ངོས་འཛིན་གནང་གི་ཡོད་པ་ན། ད་ལས་འགུལ་གྱི་ངོ་བོ་ད་སྤྱིར་བཏང་གི་མི་ཕྱི་མི་ལ་ཡ་ཁོང་ཚོ་ད་སྡུག་པོ་རྩ་བ་ཉིད་ནས་མྱོང་མྱོང་མེད་དུས་ཙམ་པ་ལ་སོ་སོ་སོའི་གཟུགས་པོ་ལ་སོ་ནམ་ཤོད་ཅེས་སོ་སོ་སོ་མེ་ར་བཏང་ཟེར་དུས་ཙམ་པ་ལ་ད་སེམས་ནང་ཤོང་དཀའ་བ་འདྲ་བོ་ཅིག་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ལྟ་བསྡད་ཀྱི་འདུག་ད་ནུབ་ཕྱོགས་མི་ད་ང་ཚོ་ཕར་ཚུར་ཐུག་པའི་སྐབས་འདྲ་བོ་ཅིག་ཡིན་ནའི་ཡང་ཁ་ཤས་མགོ་ཚོས་མཁན་ཚོ་གི་ད་ཁག་མི་འདུག་བསམ་བསམ་འདྲ་བོ་ཅིག་བསམ་བློ་ནང་ཏན་ཏན་ཡོང་གི་ཡོད་རེད། ཡིན་ནའི་ལས་འགུལ་གྱི་ངོ་བོ་ཐོག་ནས་རང་ལུས་མེར་སྲེག་དང་འབྲེལ་བའི་ཐོག་ནས་བོད་དཔེར་ན་སྔོན་མ་ཡིན་ནའི་ད་87་88་གནས་སྐབས་སུ་ང་ཚོ་འདྲ་བོ་ཡིན་ན་ད་དེའི་སྐབས་དེ་ཆབ་སྲིད་འགན་འཁྱེར་མཁན་མ་རེད། བར་ལམ་2008་9་ནས་བྱས་ནས་ང་ཚོ་འདྲ་བོ་བྱས་ནས་དེའི་སྔོན་ལ་ཡ་ཕྱི་རྒྱལ་ལ་ཕྱིན་པའི་སྐབས་ལ་ཚགས་པར་རྒྱག་མཁན་ཚོ་གི་དོ་སྣང་སྤྲད་སྟངས་དང་། དེའི་རྗེས་ཀྱི་ཕྱི་རྒྱལ་དེ་བ་འགྲོ་དུས་ཙམ་པ་ལ་ཚགས་པར་རྒྱག་མཁན་ཚོ་གི་དོ་སྣང་སྤྲད་སྟངས་དེ་མི་འདྲ་ཅིག་ད་ཡོང་བསྡད་ཀྱི་འདུག་དེ་ཡིན་ཙམ་པ་དོ་སྣང་ཆེ་རུ་ད་རང་བཞིན་གྱིས་འགྲོ་བསྡད་ཀྱི་འདུག་དེ་ཡིན་ནའི་ད་སེམས་ནང་ཤོང་དཀའ་བ་འདྲ་བོ་བྱས་བྱས་ད་དེ་ག་འདྲ་འདྲ་བོ་ཞིག་ཡིན་ན་བསམ་ཡག་གི་དེ་ཚོ་ཡང་ང་ཚོས་ཅིག་གནས་ཚུལ་འགྲེལ་བཤད་རྒྱག་པའི་ཚོ་ལ་ཡང་གཟབ་གཟབ་བྱེད་དགོས་ཡ་དང་དོ་ནན་པོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། དེ་ནས་དཔལ་ལྡན་ཚོགས་གཙོས་འདི་གོང་ལ་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་ཅིག་གི་བོད་ཀྱི་དཀའ་རྙོག་སེལ་ཡས་དེ་གཉིས་སྨན་དབུ་མའི་ལམ་ནས་ད་གང་ལྟར་རྒྱ་ནག་གཞུང་དང་ཅིག་གྲོས་མོལ་གྱི་བརྒྱུད་ནས་སེལ་ཐབས་གནང་ཡས་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་རེད། སྲིད་བྱུས་དེ་ལ་འགྱུར་བ་གང་ཡང་ཕྱིན་ཡོད་མ་རེད། ཡིན་ན་ཡང་ད་ཕྱི་ལོ་2011་ནས་བཟུང་ད་ལྟའི་བར་དུ་ད་འབྲེལ་བ་དེ་དཔེ་ཆད་པའི་བཟོ་འདྲ་གནས་སྟངས་ཆགས་ནས། རྒྱ་ནག་གཞུང་གི་ཕྱོགས་ནས་ཡིན་ན་དཔེར་ན་ཅིག་བར་ལམ་འདུག་སེ་བལྟས་དུས་ཡིན་ན་གྲོས་མོལ་སྐོར་ལ་ཡང་ཕལ་ཆེར་ཞེ་དྲག་ཅིག་སྐད་ཆ་ཞེ་དྲག་བཤད་ཀྱི་མེད་བཟོ་འདྲ་གནས་སྟངས་ཅིག་དེ་འདྲའི་འདྲ་པོ་ཅིག་ལྷག་བསྡད་ཤག་ཨ་ནི་ཕྱོགས་གཅིག་ནས་ག་རེ་ཟེར་དགོས་རེད། བོད་རྒྱ་གྲོས་མོལ་གྱི་གནས་སྟངས་འདི་ཁོ་ཅིག་ཕྱོགས་གཉིས་ཀའི་ངོས་ནས་འབད་བརྩོན་ཅིག་བྱེད་དགོས། རྒྱ་ནག་གཞུང་གི་ངོས་ནས་ག་རེ་ཟེར་དགོས་རེད། ཡ་ལན་དང་དེ་འདྲའི་གང་ཡང་མེད་པ་ཡིན་ནའི་ཚུར་ཕྱོགས་བོད་མིའི་ངོས་ནས་ད་དེ་ཚོ་ཐོག་ལ་ཡ་གྲ་སྒྲིག་ཡིན་ནའི་ནུས་པ་བཏོན་ཡིན་ནའི་ཐབས་ཤེས་དང་ཅིག་དེ་ཚོ་ཅིག་ནུས་ཤུགས་ཆེ་རུ་གཏང་དགོས་གནས་སྟངས་ཅིག་རེད། དེ་ཚོ་ཐོག་ལ་ཡ་ཅིག་དཔལ་ལྡན་ཚོགས་གཙོ་སྐུ་སྒེར་རེད། སྤྱི་འཐུས་རྣམ་པས་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་གཟིགས་སྟངས་དང་དེ་ཚོ་ཅིག་སྲིད་བྱུས་ལ་འགྱུར་བ་ཕྱིན་མེད་པ་ཡིན་ནའི་ཕྱག་ལས་གནང་ཕྱོགས་ཀྱི་ཐབས་བྱུས་དང་དེ་འདྲའི་ཐོག་ལ་འགྱུར་བ་ཕྱིན་པའི་ཐོག་ནས་གནས་སྟངས་ལ་ཡ་ད་ཅིག་ཡང་ཕྲན་བུ་ཕྲན་བུ་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ངོས་ནས་ནུས་པ་མ་ལྡང་བ་དང་དེ་འདྲའི་ཡོང་བ་ཅིག་གཟིགས་ཀྱི་ཡོད་ན་ག་འདྲ་ཡིན་ན། ད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་འགྲོ་དགོས་ཀྱི་ད་ནམ་རྒྱུན་ཆགས་སོང་། ད་རིང་དེའི་གོ་སྐབས་དེ་ཟིན་གྱི་ཡང་བསྐྱར་ཅིག་ཞུ་བ་འདྲ་བོ་བྱས་ན། དངོས་ཡོད་ཀྱི་གནས་སྟངས་ཀྱི་ཐོག་ནས་བོད་ནང་ལོགས་ལ་ཡ་ད་བོད་པའི་མི་རིགས་ཀྱི་ངོ་བོ་རྩ་བརླག་འགྲོ་ཡ་གི་ཛ་དྲག་པོའི་གནས་སྟངས་དེ་ཡོད་པ་གཞི་བཞག་ཐོག་ནས། ཨ་ནི་ང་ཚོས་ཅིག་ག་ཚོད་རེད། དྲག་པོའི་ཐོག་ནས་བོད་མི་ཚོས་ཀྱི་རྒྱ་ནག་ལ་དམག་བརྒྱབ་ནས་ང་ཚོ་ལ་ཡ་ཅིག་རྒྱལ་ཁ་ཐོབ་ཡ་མེད་པའི་གནས་སྟངས་དེ་ཚང་མ་ལ་ཤེས་བཞིན་པ་རེད། དེ་ག་ནང་བཞིན་གྱི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་དཔེར་ན་ཨ་མི་རི་ཀ་འདྲ་བོ་བྱས་ནས་རེད། ཡང་མིན་ན་ཨ་ནི་ཅིག་ཡུ་རོབ་སྤྱི་མཐུན་གྱི་ཡིན་ནའི་རེད། ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་ཐུན་མོང་གི་དམག་འདྲ་བོ་བྱས་ནས་རེད། དེ་ཚོ་གྲས་ཀྱིས་ཨི་རག་དང་ཨབ་གྷ་ནི་སི་ཐན་ཡ་དམག་བརྒྱབ་ནང་བཞིན་ང་ཚོ་བོད་པའི་ཆེད་དུ་རྒྱ་ནག་ལ་ཁ་གཏད་བཅག་ནས་དམག་རྒྱག་ཡ་ཟེར་ཡ་དེ་ད་ཡོང་མི་སྲིད་པའི་དུས་ཅིག་གནས་སྟངས་ཅིག་ལ་འགྱུར་བསྡད་ཡོད་རེད། དེང་སང་འཛམ་གླིང་གནས་བབ་ད་དེ་མེད་པ་ཡིན་ན་ད་ང་ཚོ་རྒྱ་ནག་འགོ་ཁྲིད་ཚོ་ལ་སྐད་ཆ་བཤད་ནས་འགྲོ་ས་མ་གཏོགས་ཅིག་སྐད་ཆ་བཤད་ནས་ད་བོད་པའི་དཀའ་རྙོག་གི་ཐབས་ལམ་བཙལ་ན་མ་གཏོགས་ཅིག་གི་འདི་མེད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཡིན་པའི་སོང་ཙང་བོད་མིའི་སྒྲིག་འཛུགས་ངོས་ནས་ད་གཉིས་སྨན་དབུ་མའི་ལམ་ཐོག་ལ་ཡ་འགྲོ་ཡ་གི་འབད་བརྩོན་བྱེད་དེ་ཡོད། ད་ང་ཚོའི་གི་ངོས་ནས་ག་ཟེར་རེད། 2002་ནས་བྱས་ནས་2010་བར་དུ་གི་གནས་བབ་དེ་ད་ཚང་མ་ལ་ཤེས་བཞིན་པ་རེད། འབྲེལ་མོལ་ཐེངས་མང་པོ་ཞིག་བྱས་པ་རེད། ང་ཚོའི་གི་རྒྱ་ནག་འགོ་ཁྲིད་ཚོ་ལ་ཡ་གོ་བརྡ་འཕྲོད་ཐག་ཆོད་ཅིག་ང་ཚོའི་བསམ་བློ་ནང་ལ་ག་རེ་ཡོད་པ། ང་ཚོའི་དགོས་འདུན་ག་རེ་བཏོན་གྱི་ཡོད་པ་དེ་ཚོ་ཚང་ཀ་གོ་བརྡ་འཕྲོད་ཐག་ཆོད་ཅིག་ཡིག་ཆའི་ལམ་ནས་རེད། དེའི་སྐབས་ཀྱི་སྐུ་ཚབ་རྣམ་པ་ཚོས་རྒྱ་ནག་ལ་སྐད་ཆ་བཤད་པའི་སྐབས་ལ་གསལ་པོ་ཞེ་པོ་ཞིག་བཟོ་བཞག་ཡོད། ད་དེ་ཡོངས་གྲགས་རེད། ཡིན་ནའི་རྒྱ་ནག་གི་ངོས་ནས་འདུན་པ་མེད་པའི་གི་ཆབ་སྲིད་ཀྱི་འདུན་པ་མེད་པ་དང་། ཡང་མིན་ན་བློ་ཁོག་གི་འདང་གི་མེད་པ་དང་། བོད་པའི་གནས་ཚུལ་འདི་གང་ལག་པ་འཆང་བ་འདྲ་བོ་ཞིག་ཡིན་པ་ཡིན་ན། དེའི་དཀའ་ངལ་ཅིག་འཕྲད་པ་ཡིན་ན་དེ་ལམ་ལྷོང་མ་འགྲོ་བ་དང་། ཡང་མིན་ན་དེའི་ཤུགས་རྐྱེན་གྱི་དབང་གིས་གནས་ཚུལ་གཞན་པ་དེ་འདྲ་ཆགས་པ་ཡིན་ན་སོ་སོའི་རྐུབ་བཀྱག་བརླག་གི་རེད་བསམ་ཡག་གི་ཞེད་སྣང་དེ་བྱས་བྱས་ད་ད་ལྟ་བར་དུ་ཅིག་ཚུལ་མཐུན་གྱིས་ང་ཚོ་ལ་ཡ་ལན་མ་བྱུང་ཡག་དེ་གནད་འགག་འདྲ་བོ་དེ་འདུག་སེ་རེད། ད་ང་ཚོའི་གི་ནུས་པ་འདང་གི་ཡོད་རེད་ཡོད་མ་རེད་ཟེར་ཞུས་པ་ཡིན་ན། ད་འདི་ད་ལྟ་ང་རང་ཚོའི་ཆབ་སྲིད་དེ་ཡང་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་འདྲ་བོ་ཆ་བཞག་གི་ཡིན་ན། ད་བོད་རྒྱ་འབྲེལ་མོལ་གྱི་གནད་དོན་འདི་གཙོ་བོ་འགན་འདི་དཔལ་ལྡན་སྲིད་སྐྱོང་གིས་བཞེས་གནང་གི་ཡོད་རེད། ད་ལྟ་བར་དུ་དཔལ་ལྡན་སྲིད་སྐྱོང་གིས་གསུང་ཡག་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཅིག་ང་ཚོ་ག་བ་ལ་གྲོས་མོལ་བྱེད་དགོས་ན་ག་དུས་གྲོས་མོལ་བྱེད་དགོས་ན་ང་ཚོ་གྲ་སྒྲིག་ཡོད་ཟེར་ནས་འདི་གསུང་གི་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ནས་ཏན་ཏན་འདི་གྲ་སྒྲིག་གནང་དགོས་རེད་ལ། དེ་མ་གནང་བ་ཡིན་ན་ཡོང་ཐབས་ཁོ་རང་ཡོད་མ་རེད། ད་ང་ཚོའི་གི་རྩ་དོན་འདི་ལས་ལྷག་ཅིག་གལ་ཆེ་ཡ་ཅིག་ཡོད་མ་རེད། དེ་ཡིན་ཙང་མ་འདི་གི་གྲ་སྒྲིག་དཔལ་ལྡན་སྲིད་སྐྱོང་གསུངས་པ་ནང་བཞིན་བྱས་ནས་ང་ཚོ་ཡིན་ནའི་ད་ལྟ་རིང་ག་ལ་ཡོད་ཤག་བརྩི་གི་ཡོད། ད་དེ་འདྲའི་གི་གནས་སྐབས་སུ་ཡང་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཁྱེད་རང་འདི་གྲ་སྒྲིག་ཡོད་དམ་མེད། གྲ་སྒྲིག་ག་འདྲས་བྱེད་ཀྱི་ཡོད་ཟེར་ཡ་ཚོ་མང་པོ་ཞིག་དྲིས་བསྡད་པ་ཡིན་ན་ཡང་ཁོ་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་ཁོ་ཏག་ཏག་ཞིག་བསྡད་ཀྱི་མེད་དུས་ཙམ་པ་ལ་ང་ཚོ་ད་ལྟ་དམིགས་སུ་བཀར་བྱས་གྲོས་ཚོགས་ཀྱི་ངོས་ནས་ཨ་ནི་འཛིན་སྐྱོང་ལ་ཡ་ད་ཅིག་ག་བ་སླེབས་སོང་། ག་འདྲས་བྱེད་ཀྱི་ཡོད། བརྒྱུད་ལམ་ག་འདྲས་ཐབས་ཤེས་བྱེད་ཀྱི་ཡོད། ང་ཚོའི་ནུས་པ་འདང་གི་འདུག་མི་འདུག་ཟེར་ཡ་དེ་འདྲའི་སྐད་ཆ་དྲིས་པ་དང་འགྲིག་གི་མེད། ཡིན་པ་ཡིན་ནའི་ང་ཚོའི་ངོས་ནས་ཐབས་ཤེས་བྱེད་དགོས་ཡ་དེ་ཏན་ཏན་ཡོད་རྒུ་རྩིས་སྤྲོད་ཅིག་གནང་གི་ཡོད་ཅེས་ལ་ཡ་ངོས་འཛིན་ཞུ་གི་ཡོད་ལ། ད་ནང་བཞིན་གྱི་འབྲེལ་མོལ་བསྐྱར་དུ་མཐུད་ཐུབ་པ་ཡིན་ནའི་གནད་དོན་ག་འདྲ་ཅིག་གི་ཐོག་ནས་ཁ་ཕྱོགས་ག་འདྲ་ཅིག་སྒང་འགྲོ་དགོས་ཀྱི་ཡོད་མེད། གཞི་རྩ་ག་འདྲ་ཅིག་ལ་བཞག་ནས་འགྲོ་དགོས་ཀྱི་ཡོད་མེད་དེ་ཚོ་ཐོག་ལ་ཏན་ཏན་ནན་པོ་བྱས་ནས་འཛིན་སྐྱོང་བཀའ་ཤག་གིས་བསམ་བློ་བཏང་གི་ཡོད་པ་ཅིག་དང་། ཡང་མིན་ན་བཏང་ཡོད་པ་ཅིག་དང་། གྲ་སྒྲིག་གནང་གི་ཡོད་པ། ཨ་ནི་བར་ལམ་འདི་བ་ད་བོད་རྒྱ་འབྲེལ་མོལ་ཚོགས་ཆུང་ཚོ་གིས་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད་རེད། ཚོགས་ཆུང་གི་ཚོགས་མི་ཚོ་མང་བཏང་བྱས་འདུག་སེ་བསྡད་ཀྱི་ཡོད་ཙང་མ་ང་ཚོའི་ད་རེ་བ་འདྲ་པོ་འདི་ད་ག་རང་ཞུ་བསྡད་ཀྱི་ཡོད་མ་གཏོགས་ཅིག་ད་འཛིན་སྐྱོང་བཀའ་ཤག་ནས་འཐུས་ཤོར་བཏང་གི་རེད་བསམ་བསམ་འདྲ་པོ་ཅིག་ང་ཚོ་རྩ་བ་ཉིད་དྲན་གྱི་མེད། དེ་ནས་སྐུ་ངོ་ཡིན་ནའི་ད་རྒྱ་ནག་གཞུང་གི་ངོས་ནས་ད་ན་ཅིག་གྲོས་མོལ་གྱི་བརྒྱུད་རིམ་དེ་འདས་པའི་དུས་ལ་ཡིན་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ལྷན་རྒྱས་ལ་ཡང་འདུག་གནང་ཡོད་རེད། རྒྱལ་སྤྱིའི་ནང་ནས་རྒྱབ་སྐྱོར་གནང་མཁན་དང་དེ་ཚོ་རྒྱལ་ཁབ་ཀྱི་དབུ་ཁྲིད་དང་གང་ག་གིས་གསུང་ཡས་ལ་ཡང་རྒྱ་ནག་གཞུང་ལ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དང་སྐུ་ཚབ་ལྷན་དུ་བཀའ་མོལ་གནང་དགོས་རེད་ཅེས་སྐད་ཆ་བཤད་བསྡད་ཀྱི་ཡོད་རེད། རྒྱ་ནག་གཞུང་ནས་ཡིན་ནའི་ཅིག་དཔེར་ན་ཅིག་སྲིད་སྐྱོང་བློ་བཟང་སེང་གེ་མཉམ་དུ་སྐད་ཆ་བཤད་ཀྱི་མེད་ཟེར་སྐད་ཆ་འདི་གསལ་པོ་ཞེ་པོ་ཅིག་བཤད་ཚར་ཡོད་རེད། བར་ལམ་ཅིག་ནས་ད་སྐྱབས་མགོན་རིན་པོ་ཆེའི་སྐུ་དབང་ཆབ་སྲིད་སྐུ་དབང་ཡོངས་རྫོགས་ཆབ་སྲིད་ཀྱི་འོས་འདེམས་བྱས་དབུ་ཁྲིད་ཚོ་ལ་རྩིས་སྤྲོད་གནང་ཟིན་པ་བཟོས་ནས་ད་ད་ལྟ་གོང་དུ་སྐུ་ངོ་ཚོགས་གཙོ་གསུངས་པ་ནས་བྱས་ནས་བོད་རྒྱ་གྲོས་མོལ་ཐུགས་འགན་འདི་དཔལ་ལྡན་སྲིད་སྐྱོང་གིས་བཞེས་གནང་གི་ཡོད་དུས་ཙང་ནས་གནས་སྟངས་དེ་གར་འདུག་སེ་ཕར་ཅིག་བྱས་པ་ཡིན་ན་གཅིག་བྱས་ན་སྐྱབས་མགོན་རིན་པོ་ཆེ་སླར་ཡང་བོད་རྒྱ་གྲོས་མོལ་གྱི་ཐུགས་འགན་འདི་བཞེས་རོགས་ཅེས་གསོལ་འདེབས་ཞུ་ཡས་ཀྱི་གནས་སྟངས་ཅིག་ཆགས་མེད་འགྲོ་བསམ་པ་དེ་འདྲའི་སྤྱི་ཚོགས་ནང་ལ་མཚམས་ཁ་ཤས་ཀྱིས་དེ་འདྲའི་བསམ་ཚུལ་ཡོད་བསྡད་ཀྱི་དེ་འདྲའི་ཡོད་བསྡད་པ་འདྲ། ཅིག་རྣམ་པ་ཚོ་དེ་འདྲའི་ཅིག་དུས་ཚོད་ཅིག་རན་ཤག་དགོངས་ཀྱི་ཡོད་ན་མེད་ན། དེ་འདྲའི་ཅིག་ཡོང་དགོས་ཀྱི་རེད་དགོངས་ཀྱི་ཡོད་ན་མེད་ན། ད་རྩ་བའི་ཆ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་དབང་རྩིས་སྤྲོད་གནང་ནས་དུས་ཡུན་ད་ཆབ་སྲིད་དང་འཛིན་སྐྱོང་གི་སྐུ་དབང་རྩིས་སྤྲོད་གནང་ནས་དུས་ཡུན་འདི་ག་ཞིག་ད་ལོ་གཉིས་ཤིག་འགྲོ་གི་ཡོད། དེ་ཚོ་ད་ང་ཚང་མ་ལོ་ཤེས་བཞིན་པ་རེད། ཡིན་པ་ཡིན་ནའི་བཅའ་ཁྲིམས་ནང་ལོགས་ལ་ཡ་གང་ལྟར་ང་ཚོའི་རྒྱལ་བ་རིན་པོ་ཆེ་གི་མཚན་གནས་འདི་བོད་མི་རིགས་ཀྱི་མགོན་སྐྱབས་དང་མཚོན་རྟགས་སུ་བྱས་ནས་འདུག་སེ་ཡོད་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ཡིན་ནའི་བཀའ་གནང་ཡ་ལ་ཡ་ང་བོད་མི་ཅིག་ཡིན་པའི་ཆ་ནས་ང་ལས་འགན་ཅིག་ཡོད་རེད་ཟེར་ཏེ་དུས་རྒྱུན་དུ་ནས་གསུངས་བཞུགས་ཡོད་རེད། དེ་ཡིན་དུས་གང་ལྟར་བོད་རྒྱའི་གི་དཀའ་རྙོག་འདི་སེལ་ཡག་གི་ཆེད་དུ་གལ་སྲིད་རྒྱལ་བ་རིན་པོ་ཆེ་གི་མཚན་འདི་མེད་དུ་མི་རུང་བ་ཆགས་པ་འདྲ་བོ་ཕྱིན་པ་ཡིན་ན་སྐུ་མདུན་གྱིས་འདི་མཛད་འགན་བཞེས་ཀྱི་རེད་བསམ་གྱི་འདུག་དེ་བཞེས་ཀྱི་རེད་མ་གཏོགས་ཅིག་གིས་ད་ངའི་མིང་བེད་སྤྱོད་བཏང་ཆོག་གི་མ་རེད། ངས་དབང་ཆ་རྩིས་སྤྲད་ཚར་བ་ཡིན། གལ་སྲིད་རྒྱ་མིས་ང་ལ་སྐད་བཤད་ཀྱི་ཡིན་པ་ཡིན་ན་ང་བཤད་ཀྱི་མེད། ཨ་ནི་ཅིག་བོད་མིའི་སྒྲིག་འཛུགས་ལ་ཡ་འབྲེལ་བ་མ་བྱས་པ་ནི་འགྲིག་གི་མ་རེད་ཟེར་འདི་འདྲའི་བཀའ་རྩ་བ་ཉིད་གནང་མདོག་ཁ་པོ་མ་རེད་བསམ་གྱི་ཡོད། དེ་ཡིན་དུས། གཙོ་བོ་རྒྱལ་བ་རིན་པོ་ཆེ་གིས་ག་དུས་ནས་དགོངས་ཚུལ་གསུང་ཡ་ག་དུས་ནས་འདི་གསུང་གི་ཡོད་རེད། ངའི་བསམ་ཚུལ་བཤད་ཀྱི་རེད། ཡིན་ན་འདི་མི་ལག་ལེན་བསྟར་དང་མ་བསྟར་དང་ཁས་ལེན་དང་མི་ལེན་ཟེར་ཡ་འདི་ཁོ་དེ་སྐབས་ཀྱི་འགན་འཁྱེར་མཁན་གྱི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་གི་ང་རང་གི་ལྟ་སྟངས་བྱས་པ་ཡིན་ན་འདིའི་ཐོག་ལ་ཡ་དཔལ་ལྡན་སྲིད་སྐྱོང་མཉམ་དུ་ང་གོ་བསྡུར་ཟེར་མཁན་མ་བྱུང་ལ། གོ་བསྡུར་བྱེད་དགོས་ཡ་གི་གནས་བབ་བཟོ་འདྲ་ཅིག་གང་མཐོང་མ་སོང་། ང་རའི་ལྟ་སྟངས་ལ་དཔེར་ན། དཔལ་ལྡན་སྲིད་སྐྱོང་གིས་ཨ་ནི་ཅིག་མང་ཚོགས་ལ་ཡ་ག་ཚོད་ད་བརྒྱུད་ལམ་ཁག་ཚོ་ནང་ལོགས་ལ་ཡ་དམིགས་བསལ་སྐུ་ཚབ་དེ་བོད་རྒྱ་འབྲེལ་མོལ་འགོ་བཙུགས་པའི་སྐབས་སུ་བསྐོ་གི་ཡིན་ཞེས་ནས་གསུང་ཡ་དེ་ལ་གནད་འགག་ཆེན་པོ་ཞིག་ཡོད་རེད་བསམ་གྱི་ཡོད། དཔེར་ན་རྒྱ་ནག་གི་ངོས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་སྐད་བཤད་ཀྱི་མེད། རྒྱལ་བ་རིན་པོ་ཆེའི་སྐུ་ཚབ་མཉམ་དུ་སྐད་བཤད་ཀྱི་ཡིན་ཟེར་ལབ་པ་ཡིན་ནའི། དེའི་སྐབས་ལ་བསྐོ་བཞག་བྱས་པའི་སྐབས་ལ་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཏུ་ཕྱིན་ནས་མཚན་གནས་ཀྱི་ཐོག་ནས་ཨ་ནི་སྐད་ཆ་བཤད་ཡག་གི་གནས་བབ་ཅིག་ཡོང་གི་རེད་ལ། ཡང་མ་རེད། རྒྱ་ནག་གཞུང་གི་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་མཉམ་དུ་བཤད་ཡག་གི་འདོད་པ་ཡོད་ཟེར་ལབ་པ་ཡིན་ནའི། ཨ་ནི་དེའི་སྐབས་ལ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཟེར་ད་ནི་ལྟ་ཡག་གི་ད་ལམ་ཁ་དེ་གཉིས་ཀ་དེ་སྒོ་ཕྱེ་ནས་བཞག་བཞག་ཡོད་རེད། དེ་ང་ཚོའི་གི་ངོས་ནས་ སྲིད་ཇུས་འདྲ་བོ་ཅིག་ལ་ཡ་ངེད་ཀྱི་ལྟ་སྟངས་ཀྱི་ཐོག་ནས་འདུག་བྱས་ནས་ངོས་འཛིན་ཞུ་གི་ཡོད། ཡང་གྲོས་ཚོགས་ནང་ལོགས་ལ་ཡ་དཔལ་ལྡན་སྲིད་སྐྱོང་གསལ་བཤད་གནང་བཞག་པ་དང་ང་གཉིས་སྒེར་གྱི་བཀའ་མོལ་བྱུང་བཞག་པ་དེ་འདྲའི་གནས་སྟངས་མ་རེད། དེ་ཡིན་ཙང་མ་ལ་ད་ལྟ་བར་དུ་དམིགས་བསལ་སྐུ་ཚབ་ག་རེ་བྱས་ནས་བསྐོས་ཡོད་མ་རེད་ཟེར་ཡ་སྤྱི་ཚོགས་ནང་ལོགས་ལ་དྲི་བ་བཅས་མང་པོ་ཅིག་ཡོང་གི་ཡོད་རེད། དམིགས་བསལ་སྐུ་ཚབ་བསྐོས་ཡོང་དུས་ཙམ་པ་ལ་ད་རྒྱལ་བ་རིན་པོ་ཆེའི་དམིགས་བསལ་སྐུ་ཚབ་རེད་པས། ཨ་ནི་ཅིག་འཛིན་སྐྱོང་བཀའ་ཤག་གི་རེད་པས་ཟེར་ནས་བཤད་ཡོང་ན། དེའི་གི་སྔོན་ནས་མིང་ཅིག་བཏགས་ཚར་ན་ཡང་ཁོ་འབྲེལ་མོལ་ཡོང་ཡ་ལ་འགོག་རྐྱེན་མ་ཆགས་ཡག་གི་ཆེད་དུ་འདི་འདྲ་ཅིག་ལམ་ཁ་ཕྱེ་བཞག་ཡོད་རེད་བསམ་བསམ་འདྲ་ཅིག་འདུག་སེ་དྲན་གྱི་ཡོད། ད་གང་ལྟར་ད་ལྟ་ཁྱེད་རང་གསུང་ཡ་དེ་གལ་སྲིད་རྒྱ་ནག་གི་ངོས་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་མཉམ་དུ་མ་གཏོགས་བོད་མིའི་སྒྲིག་འཛུགས་སྐུ་ཚབ་མཉམ་དུ་སྐད་ཆ་བཤད་ཀྱི་མེད། གལ་སྲིད་ལབ་པ་དབང་དུ་བཏང་པ་འདྲ་བོ་བྱས་ནས་འདི་མགོ་འདི་ཕྱེ་ཡོད་པ་རེད་ལ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་མཚན་གནས་ཀྱི་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཡག་གི་ལམ་ཁ་དེ་ཡོད་པ་ཡིན་ན། ཨ་ནི་སྐུ་མདུན་གྱིས་དེ་ལ་མེད་རྩ་བ་ཉིད་གསུང་གི་མ་རེད་བསམ་གྱི་འདུག་ད་འགན་གཙོ་བོ་དེ་འཛིན་སྐྱོང་གིས་བཞེས་དགོས་ཐུག་རེད། ཡིན་ནའི་ཁོང་ད་ཅིག་གི་རྩ་ཁྲིམས་ནང་ལ་ཡ་རྩ་བའི་ད་ལྟ་དོན་ཚན་གཉིས་པ་དེ་འདྲ་ཅིག་གསལ་ཡོད་ན་ཡང་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་འཛིན་སྐྱོང་བཀའ་ཤག་དང་ད་ཅིག་གི་ཆབ་སྲིད་ཀྱི་འོས་འདེམས་བྱས་དབུ་ཁྲིད་ཚོར་རྩིས་སྤྲོད་གནང་ཟིན་པ་རེད་སོང་སྟེ་ད་ཅིག་ད་ལྟ་ཅིག་གི་ཁྲིམས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ག་ད་བོད་རྒྱ་གྲོས་མོལ་གྱི་ཕྱག་ལས་དེའི་ཐོག་ལ་འགན་དངོས་སུ་འགན་བཞེས་གནང་གི་ཡོད་མེད་པའི་བཟོ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ནི་རྩ་ནས་ད་ཅིག་མང་པོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གནང་ཕྱོགས་མང་པོ་ཅིག་སྤྱི་འཐུས་གྲོས་ཚོགས་ནས་ཡང་ད་གསོལ་བ་བཏབ་པའི་ད་འགྱུར་བ་བཏང་ཡ་དེ་འདྲ་གནས་སྟངས་ཡོད་ཙང་ནས་ཅིག་བར་ལམ་གྱི་གནས་སྟངས་དང་ད་ཅིག་བོད་རྒྱ་གྲོས་མོལ་གྱི་ད་ཅིག་གོམ་པ་མདུན་སྐྱོད་དང་དེ་གའི་གནས་སྟངས་ལ་ཕར་ཅིག་གཟིགས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ཡ་ད་བོད་རྒྱ་གྲོས་མོལ་གྱི་གནད་དོན་འདི་ཐུགས་འགན་ཡོངས་སུ་སྐྱབས་མགོན་རིན་པོ་ཆེ་བཞེས་དགོས་ཀྱི་འདུག་བཞེས་རོགས་གནང་ཟེར་བྱས་དེ་འདྲའི་གསོལ་འདེབས་ཞུ་དགོས་པའི་གནས་སྟངས་ཅིག་ཡོད་པ་ཅིག་ངོས་འཛིན་གནང་གི་ཡོད་ན་ཞུས་པ་ཡིན་ན་དེ་འདྲའི་ཅིག་ཞུ་དགོས་ཀྱི་རེད་དགོངས་ཀྱི་འདུག་མེད་ན། གལ་སྲིད་རྒྱ་ནག་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚབ་ལྷན་དུ་མ་གཏོགས་ཅིག་སྐད་ཆ་བཤད་ཀྱི་མེད་ཟེར་ནས་བཤད་པའི་དབང་དུ་བཏང་བ་ཡིན་ན། ང་ཚོའི་ངོས་ནས་དམིགས་སུ་བཀར་བྱས་ཡིག་ཆ་བཞག་དགོས་ཡ་གི་གནས་བབ་བཟོ་འདྲ་ཅིག་ད་ཆགས་ཀྱི་མ་རེད་བསམ་བསམ་འདྲ་ཞིག་དྲན་གྱི་འདུག་འདི་རྒྱལ་བ་རིན་པོ་ཆེ་གི་རང་ཆས་སུ་ཡོད་པའི་སྐུ་དབང་ནང་ལོགས་ལ་བརྩིས་བཞག་པ་ཡིན་ནའི་མ་འགྲིག་པ་མེད་པ་ཅིག་རེད། དཔེར་ན་ད་ལྟའི་གི་ཆ་ནས་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་དོན་གཅོད་རྣམ་པ་ཚོ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟེར་ནས་མིང་འདི་ང་ཚོས་བཞག་བཞག་ཡོད་རེད། འོན་ཀྱང་རྒྱལ་བ་རིན་པོ་ཆེ་གིས་ད་ངའི་མིང་འདི་གཡར་དགོས་ཟེར་ནས་གསུང་ཡ་དེ་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་གྱི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི། རྒྱབ་ལོགས་ཀྱི་གནས་ཚུལ་ཞིབ་འཇུག་བྱེད་ཡ། གནས་ཚུལ་རྟོགས་ཡ། ཨ་ནི་ཅིག་ག་འདྲ་བརྒྱུད་རིམ་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད་འདི་གའི་ཆ་ཚང་ཅིག་འཛིན་སྐྱོང་བཀའ་ཤག་རང་གིས་གནང་དགོས་ཡ་ཅིག་རེད། རྒྱལ་བ་རིན་པོ་ཆེ་གི་དགོངས་ཚུལ་གསུང་གི་རེད། ཡིན་པ་ཡིན་ནའི་གཙོ་བོ་འགན་འདི་འཛིན་སྐྱོང་བཀའ་ཤག་གིས་དེ་བྱེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་འདི་གཡར་གནང་པ་ཡིན་ན། ད་ངས་སྔོན་མ་གསུངས་པ་ནང་བཞིན་བྱས་ནས་འདུག་སེ་བྱས་ནས་གནང་པ་འདྲ་བྱས་ན་ང་ཚོ་ཡིན་གཅིག་མིན་གཅིག་འདིའི་སྒང་ལ་ཡ། ཨ་ནི་ད་རྒྱལ་བ་རིན་པོ་ཆེ་སྐུ་དབང་རྩིས་སྤྲོད་ཆ་ཚང་གནང་གྲུབ་པའི་རྗེས་ལ་སྐུ་མདུན་གྱི་མཚན་ཐོག་ནས་ཨ་ནི་བོད་རྒྱ་འབྲེལ་མོལ་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་ཡ་དང་འགྲིག་གི་རེད་ཟེར་ཡ་གི་གནས་བབ་འདི་ཕལ་ཆེར་ཡོང་མདོག་ཁ་པོ་མ་རེད་བསམ་གྱི་ཡོད། དེ་ནས་ཁོང་ད་གོང་དུ་ད་ལྟ་ད་བཀའ་འདྲི་ཞུས་དང་འབྲེལ་བ་བྱས་ནས་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད་སྐུ་དབང་ཡོངས་རྫོགས་ད་འོས་འདེམས་བྱས་དབུ་ཁྲིད་རྣམ་པ་ལ་ཡ་རྩིས་སྤྲོད་གནང་ནས་ད་ཕལ་ཆེར་ལོ་3་ལ་ཉེ་བ་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དུས་ཡུན་འདིའི་རིང་ལ་ཡ་ཅིག་ཆབ་སྲིད་ཀྱི་ཐག་གཅོད་གནང་ཡ་ཡིན་ནའི་རེད། དེ་འདྲའི་ཐོག་ལ་ཡ་ཅིག་དེ་ཚོ་རྣམ་པ་ལ་ཡ་ཉམས་མྱོང་དམིགས་བསལ་རོགས་ཅིག་ག་རེ་བྱུང་ཡོད་ན། ད་ག་ནས་ལྷག་པར་དུ་གལ་ཆེ་ཤོས་གཅིག་འདི་ད་ད་ནས་ལོ་5་ལོ་10་20་ལ་ཡ་གནས་སྟངས་དེ་འདྲའི་ཅིག་འོག་ལ་ང་ཚོ་ཕེབས་དགོས་བྱུང་བ་ཡིན་ན། ཅིག་འཆར་གཞི་དང་བསམ་བློའི་གི་ག་རེ་ཟེར་དགོས་རེད། འཆར་གཞི་དང་དེ་གས་ཅིག་ག་ལ་གང་འཚམ་ཅིག་དགོས་ཀྱི་རེད་བསམ་ཚར་བ་ཅིག་དྲན་གྱི་འདུག་ཅིག་རྣམ་པ་ཚོའི་ངོས་ནས་ད་ལྟ་བར་དུ་ཉམས་མྱོང་དེ་ཐོག་ནས་མ་འོངས་པ་ལ་ཡ་ཅིག་དབུ་ཁྲིད་གསར་པ་ཕེབས་མཁན་ཚོ་ཡིན་ནའི་གྲ་སྒྲིག་དང་དེ་ཚོ་ག་འདྲ་ཅིག་དགོས་ཀྱི་རེད་དགོངས་ཀྱི་འདུག་ད་ངས་ད་ལྟ་འདི་བ་སྐོར་རྒྱབ་འགྲོ་བའི་སྐབས་དེ་བ་ལས་ངས་དུས་རྒྱུན་འདི་ནས་ཞུ་བསྡད་ཀྱི་ཡོད། ཆབ་སྲིད་ཀྱི་ཐོག་ནས་ད་དངོས་ཡོད་ཀྱི་རྒྱལ་སྤྱིའི་གི་གནས་བབ་རྒྱ་ནག་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་བོད་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་དེ་ཚོ་ང་ཚོ་ལྟ་གི་ལྟ་གི་བྱས་ནས་ཁོ་སྐབས་དུས་སོ་སོ་སོར་ཐག་གཅོད་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་ད་ལྟ་ནས་ཞེ་པོ་ཅིག་གི་གྲ་སྒྲིག་ཨང་གསར་བྱས་བྱས་དེའི་སྐབས་ལ་འདི་འདྲ་བྱེད་ཀྱི་ཡིན་ཟེར་ཡ་གནས་བབ་ཅིག་ཡོང་ཐུབ་ཡ་ཁག་པོ་རེད། ཁ་སང་དེང་སང་གི་འགྱུར་འགྲོས་ཀྱི་ད་ཅིག་གི་བརྒྱུད་རིམ་དང་ཚད་ཟུར་པ་དེ་མྱུར་པོ་ཞེ་པོ་ཅིག་ཡོད་པ་སོང་ཙང་། སྐབས་དུས་སོ་སོ་ཡིན་ནའི་དེ་ཚོའི་གནད་དོན་དེ་ཚོ་ལ་ཡ་རྟོག་ཞིབ་བྱེད་ཡ་དང་དུས་རྒྱུན་དུ་ནས་ཅིག་རྫི་གསང་པོ་བྱེད་ཡ་དང་གནད་དོན་དེ་ཚོ་ལ་ཡ་ཅིག་རྒྱུ་རྐྱེན་ག་འདྲ་ཅིག་གི་ཐོག་ནས་ཡོང་གི་འདུག་གནས་ཚུལ་དེ་ག་དེ་ཡོང་བའི་གི་སྐབས་སུ་ཨ་ནི་བོད་དོན་ལ་ཡ་གོ་སྐབས་ག་འདྲ་ཞིག་འདུག་གྱོང་གུན་ག་འདྲ་ཞིག་རག་གི་འདུག་འདི་ཡིན་དུས་ཚང་མ་གོ་སྐབས་དམ་འཛིན་ག་འདྲ་ཞིག་བྱེད་དགོས་ཀྱི་འདུག་དེ་ཚོ་ཐོག་ལ་ད་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་ཞུ་བ་འདྲ་བོ་ཞིག་ན་དེ་འདྲ་བོ་ཞིག་རེད། ད་དེ་མ་ཡིན་པའི་གི་ང་ཚོ་སྤྱི་ཚོགས་ཀྱི་གནས་བབ་ཀྱི་ཐོག་ནས་ བོད་ནང་ལོགས་སུ་རུ་ཕྱིན་པ་ཡིན་ན་ད་རྒྱ་ནག་གི་བཀོད་ཇུས་དང་སྟངས་འཛིན་དང་གཉའ་གནོན་བཤུ་གཞོག་གི་འོག་ལ་ཡ་སྤྱི་ཚོགས་ཀྱི་འགྱུར་བ་ཧང་སང་ཡག་གི་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། གང་ལྟར་བོད་རྒྱ་ཡུལ་དུ་འགྱུར་ཡག་གི་ཉེན་ཁ་དེ་ཡོད་རེད། འཛུགས་སྐྲུན་གྱི་ཚད་དེ་ཚོ་ང་ཚོ་ངས་ལབ་བསྡད་ཀྱི་ནམ་རྒྱུན་ནས་ང་ཚོ་འཛུགས་སྐྲུན་ལ་དགག་བྱ་མེད། ཡིན་པ་ཡིན་ན་འཛུགས་སྐྲུན་དེ་སུའི་ཆེད་དུ་རེད། ག་རེའི་ཆེད་དུ་རེད། མཐའ་མ་སྡོམ་བརྒྱབ་ཡོང་དུས་ཙམ་པ་གང་ལྟར་ལམ་ཁ་རྒྱག་གི་ཡོད་ན་རེད། ཅིག་ལྕགས་ལམ་རྒྱག་གི་ཡོད་ན་རེད། གནམ་ཐང་རྒྱག་གི་ཡོད་ན་རེད། དེ་གས་ཚང་མ་ལོ་རྒྱ་ནག་གི་མི་འབོར་ཡ་བོད་ནང་ལོགས་ལ་སྤོ་བཤུད་བྱེད་ཡ་དང་བོད་ཀྱི་གཏེར་ཁ་ཚོ་སྔོག་འདོན་བྱས་ནས་རྒྱ་ནག་ལ་མར་དབོར་ཡ་གཙོ་བོ་འཛིན་པའི་ཐོག་ནས་བོད་ནང་ལོགས་ལ་ཡར་རྒྱས་འཛུགས་སྐྲུན་གྱི་ཡར་རྒྱས་དེ་འདྲ་བཏང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་བོད་པ་རང་ལ་ཤ་ཚ་བྱས་ནས་བོད་པ་འདི་གས་དེ་ང་ཚོའི་མི་རིགས་ཅིག་རེད། ཁོང་ཚོ་ལ་ཡ་ཨ་ནི་ཅིག་གནས་སྟངས་བཟང་བཏང་ཡག་གི་ཆེད་དུ་འདི་བྱེད་དགོས་ཀྱི་འདུག་བསམ་ཡག་གི་ཀུན་ནས་བསླངས་ནས་བྱས་བཞག་པ་ཅིག་ད་རྩ་བ་ཉིད་ནས་མེད་པ་བཟོ་འདྲ་ཅིག་གསལ་པོ་རེད། ད་བཙན་བྱོལ་ནང་ཆ་བཞག་གི་ཡིན་ན་ང་རང་ཚོས་ཀྱི་ད་འདས་པའི་དཔེར་ན་ང་རང་རང་མིག་སྔར་ལ་ཡོད་བསྡད་མཁན་གྱི་འདས་པའི་ལོ་13་14་ནང་ལོགས་ལ་ད་ང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཏོག་ཙམ་ཏོག་ཙམ་ཡར་མར་སྐོར་རྒྱབ་འགྲོ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་འདྲ་པོ་བྱས་ནས་ང་ཚོ་གཞིས་ཆགས་ཁག་ནས་ད་བོད་མི་ག་ཚོད་ཅིག་ཕྱིའི་རྒྱལ་ཁབ་ལ་སླེབས་ཚར་བ་རེད། བོད་རིགས་སྤྱི་མཐུན་ཚོགས་པ་དེ་ཚོས་ལས་ཀ་ག་འདྲ་ག་འདྲ་བྱེད་ཀྱི་འདུག་དཔེར་ན་ང་ད་ལྟ་ཉེ་ཆར་ད་མི་ནི་སོ་ཊ་རེད། ཤི་ཀ་གོ་དང་མེ་ཌི་སོན་རེད། དེ་ནང་བཞིན་ཡུ་རོབ་ཁུལ་དུ་འགྲོ་བའི་སྐབས་ལ་ང་རང་ཚོ་བོད་པ་དེ་གས་དེ་མི་རིགས་གཞན་དང་མ་འདྲ་བའི་གཙོ་བོ་དེ་རྒྱལ་བ་རིན་པོ་ཆེ་གི་ད་མི་བཀའ་སློབ་ལམ་སྟོན་གྱི་འོག་ནས་ཅིག་བོད་པ་མང་ཉུང་ལ་མ་ལྟོས་པའི་གི་བོད་རིགས་ཚོགས་པ་ཞིག་བཙུགས་ཡ་དང་དེའི་ནང་ལོགས་ལ་ཡ་ཨ་ནི་བོད་པའི་གི་སྐད་ཡིག་དང་ཆོས་དང་རིག་གཞུང་དང་དེ་ཚོ་ཅིག་མི་ཉམས་རྒྱུན་འཛིན་བྱེད་ཡ་ཉམས་པ་སླར་གསོ་བྱེད་ཡ་དང་དེ་ཚོ་སྤྲད་ང་དེ། འབད་བརྩོན་འདྲ་བོ་དེ་ཧང་སང་ཡ་ཅིག་བྱེད་བསྡད་ཀྱི་འདུག་ད་འདི་འདྲའི་གི་སྤྱི་ཚོགས་འགྱུར་འགྲོས་ལ་དཔག་པའི་གི་དཔེར་ན་རྒྱ་གར་ནང་ལ་ཡོད་པའི་གཞིས་ཆགས་ཚོ་གནས་སྟངས་ག་འདྲ་ཆགས་ཀྱི་རེད། བོད་པའི་གི་འཐབ་རྩོད་འདི་ཁོ་ཆབ་སྲིད་ཀྱི་རང་བཞིན་ཅིག་ཡིན་པའི་སོ་ནས་གཅིག་བྱས་ན་མགྱོགས་པོ་ཅིག་དཀའ་ངལ་སེལ་ཐུབ་ཡ། གཅིག་བྱས་ན་ཡུན་རིང་པོ་ཅིག་འགོར་སྲིད་པ་རེད། རྒྱལ་བ་རིན་པོ་ཆེས་ག་དུས་ཡིན་ནའི་བཀའ་གནང་ནང་བཞིན་བྱས་ན་ང་ཚོས་གྲ་སྒྲིག་དེ་སྡུག་ས་ནས་བྱེད། རེ་བ་དེ་བཟང་ས་ནས་བརྒྱབ། དེ་བྱེད་དུས་ཙམ་པ་ལ་ད་འདས་པའི་གི་ལོ་10་15འི་ཉམས་མྱོང་ལ་བལྟས་ནས་མ་འོངས་པའི་གི་གཞིས་ཆགས་སོ་སོའི་གནས་སྟངས་ག་རེ་ཆགས་ས་རེད། གཞིས་ཆགས་སྲ་བརྟན་ཐུབ་དང་མི་ཐུབ། སློབ་གྲྭ་ཚོའི་གནས་སྟངས་ག་རེ་ཆགས་ས་རེད། སྨན་ཁང་གནས་སྟངས་ག་རེ་ཆགས་ས་རེད། སྤྱི་ཡོངས་ཀྱི་གཞིས་ཆགས་གནས་ཐུབ་མ་ཐུབ་ག་འདྲ་ཆགས་ས་རེད། ད་དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་མ་འོངས་པ་ཅིག་གཞིས་ཆགས་ཆུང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 ་ཁུངས་འཁྱོལ་ལ་མ་འཁྱོལ་ལ་དེ་ཚོ་ཚུར་ཅིག་གཞིས་ཆགས་ཆེ་བ་ནང་ལ་ཟླ་སྒྲིལ་བྱས་རྗེས་སློབ་གྲྭ་ཡིན་ནའི་ཚད་དང་ལྡན་པ། སྨན་ཁང་ཡིན་ནའི་ཚད་དང་ལྡན་པ། རྒན་གསོ་ཁང་འདྲ་བོ་ཅིག་ཡིན་ནའི་ཚད་དང་ལྡན་པ། དེ་དང་དེ་བཞིན་གྱི་ད་སྤྱི་ཚོགས་ལ་དགོས་མཁོ་གི་སྒྲིག་འཛུགས་འདི་གའི་ད་དགོན་སྡེ་ཁག་ནས་ཡོད་པ་བྱས། ཨ་ནི་དེ་ཚོའི་ཕྲན་ཁ་དེ་ཡང་ཧྲ་ཏག་ཏག་ཞིག་བཟོས་པ་ཡིན་ན་བོད་པའི་སྤྱི་ཚོགས་དེ་རུག་རུག་ཅིག་དང་ཚགས་ཚུད་པོ་ཅིག་དང་བོད་མི་རང་ལ་ཡང་ད་སྤྱི་ཚོགས་ཅིག་ནང་ལོགས་ལ་ཡང་ལས་ཀ་ཡིན་ནའི་མང་པོ་ཅིག་ཐོབ་ཐུབ་ཡ་གནས་ཚད་ལྡན་པ་བཟོ་ཡ་གི་དེ་ཚོ་སྒང་ལ་བསམ་བློ་བཏང་དགོས་ཡ་ཅིག་དཔེར་ན་རྒྱ་བལ་འབྲུག་གསུམ་འདྲ་བོ་ཞིག་ན་དེ་འདྲའི་ཐོག་ལ་འདས་པའི་ཉམས་མྱོང་ལ་བརྟེན་ནས་མ་འོངས་པ་གི་ད་དམིགས་ཚད་ཅིག་ཟིན། ལོ་5་ནང་ག་རེ་ཆགས་ས་རེད། 10་ནང་ག་རེ་ཆགས་ས་རེད། 15་ག་རེ་ཆགས་ས་རེད། ད་དེ་ཚོ་གྲངས་ཀ་དེ་ད་ང་ཚོ་མང་པོ་ཅིག་གིས་སེམས་འཚབ་བྱེད་དགོས་ཡ་ཅིག་རེད་ལ། འདི་ལ་ཡ་དོ་སྣང་བྱས་པའི་ཐོག་ནས་ཨ་ནི་འགྲོ་སྟངས་ག་འདྲ་འདྲ་ཞིག་འགྲོ་དགོས། ད་དེ་ཚོ་སྒང་ལ་བསམ་བློ་བཏང་ཡ་ད་ཧ་ཅང་གི་གལ་ཆེན་པོ་ཅིག་དང་། ཅིག་མ་བྱས་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ལོ་10་15་རྗེས་ལ་ཐོབ་སྒང་ལ་ཡ་ཅིག་གཉིད་སད་པའི་ཚུལ་དུ་བྱས་ནས་ཨ་ནི་འཆར་གཞི་ཡིན་ན་རེད། སྲིད་ཇུས་ཡིན་ན་རེད། དེ་ཚོ་ཚང་ཀ་དེ་ཨ་ནི་ཅིག་བཏིང་དགོས་ཡིན་ནའི་བཏིང་ཡ་མེད་རྒྱུ་སོང་། ད་ད་ལྟ་དུས་ལ་ཡ་བབས་བཞག་བསམ་བསམ་འདྲ་བོ་ཅིག་འདུག་བསམ་བསྡད་ཀྱི་འདུག་རེད། དེ་ནས་སྐུ་ངོ་ད་བར་ལམ་ནས་བོད་མིའི་སྤྱི་ཚོགས་ནང་ལ་དཔེར་ན་ད་གཞིས་ཆགས་སྲ་བརྟན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་རེད། ཛ་དྲག་གི་ལས་ཀ་ཅིག་ལ་ངོས་འཛིན་གནང་གི་ཡོད་རེད། དེ་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ད་ནང་སྲིད་ལས་ཁུངས་གཙོས་པའི་ད་གང་ག་གི་གཞིས་ཆགས་སྲ་བརྟན་དེ་གནད་འགག་ཆེན་པོ་ཅིག་དང་དེ་ཐོག་ལ་ཡ་ཅིག་གི་ནུས་པ་ཅིག་བཏོན་གནང་གི་ཡོད་རེད། ཡིན་ན་ཡང་ཕྱོགས་གཞན་དག་ཅིག་ནས་ཅིག་གི་བོད་མི་མང་པོ་ཅིག་སུ་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ་སུ་གཞིས་ཆགས་གནས་སྤོས་བྱེད་ཡས་ཀྱི་ལས་འཆར་ཅིག་བསྒྲིགས་བསྡད་ཀྱི་འདུག་ད་ག་ནང་བཞིན་ལས་འཆར་དངོས་སུ་ལག་བསྟར་ཡས་ཅིག་གནང་བསྡད་ཀྱི་ཡོད་རེད། མཚམས་མཚམས་ལ་ཡ་བསམ་བློ་བཏང་དུས་ཙང་ནས་འདི་གཉིས་གཉིས་ཏག་ཏག་རེད་བསྡད་ཀྱི་ཡོད་ནི་མེད་ན་བསམ་པ་དེ་འདྲའི་བསམ་ཚུལ་ཡོང་བསྡད་ཀྱི་ཅིག་ཡོང་བསྡད་ཀྱི་ཡོད་རེད། ཅིག་གནས་སྟངས་འདིའི་ཐོག་ལ་སྐུ་ངོ་གི་ཅིག་གཟིགས་ཚུལ་ཅིག་ག་རེ་ཡོད་ན། དེ་འགལ་བ་རེ་འགྲོ་གི་འདུག་དགོངས་ཀྱི་འདུག་དེ་ད་ག་རང་ད་ལྟ་དེ་ཡང་དག་པ་ཅིག་ཡིན་པ་ཅིག་ངོས་འཛིན་གནང་གི་ཡོད་ན། ད་དེ་ང་ཚོས་འདོད་ན་འདྲ་འདུག་མི་འདོད་ན་འདྲ་འདུག་གང་ལྟར་ཐོག་མ་ཐོག་མ་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་ཡ་ད་སུད་སི་ལན་ལ་ཡ་བོད་རིགས་ཁག་ཅིག་བཏང་བ་རེད། ད་ནང་བཞིན་ཁེ་ན་ཌ་ལ་ཁག་ཅིག་བཏང་བ་རེད། དེ་ཚོའི་གི་མི་རབས་གསར་པ་ཚོ་ལ་བལྟས་པ་ཡིན་ན། ཐོག་མ་ང་ཚོའི་གི་སེམས་ཁྲལ་བྱེད་ཡ་དང་ད་ལྟའི་མི་རབས་གསར་པ་ཚོའི་འགན་འཁྱེར་སྟངས་ལ་བལྟས་པ་ཡིན་ན། ཨོ་ད་དེ་སེམས་ཁྲལ་དེ་བྱེད་ཡ་དེ་ད་དཔེ་བྱས་ན་ང་འདྲ་བོ་བྱས་ན་དེ་སྐབས་དེ་ལོ་ཆུང་ཆུང་ཞེ་པོ་རེད། དེ་ཡིན་ནའི་མི་རབས་རྒན་པ་ཚོ་ལ་བཀའ་མོལ་ཞུ་བའི་སྐབས་ལ་དེ་སྐབས་ང་ཚོ་སེམས་ཁྲལ་ཞེ་པོ་བྱུང་སོང་། དེ་ཡིན་ནའི་ད་ལྟ་མི་རབས་གསར་པ་ཚོ་ཅིག་གི་སོ་སོའི་གི་རྩ་བ་དེ་ཚོ་འཚོལ་ག་ཡོང་། སྤྱི་ཚོགས་ནང་ལོགས་ལ་འགན་རེ་ཞིག་འཁྱེར་ཡོང་དུས། དེ་བྱུང་མི་འདུག་ཨ་བསམ་བསམ་འདྲ་པོ་ཅིག་གནས་སྟངས་ཅིག་ཡོད་རེད། ད་ད་ལྟ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་འདོད་ན་འདྲ་མ་འདོད་ན་འདྲ། གཞུང་འབྲེལ་གྱིས་བཏང་པ་འདྲ་པོ་ཕྱིན་ན་རེད། གཞུང་འབྲེལ་གྱིས་མ་བཏང་པ་འདྲ་པོ་ཕྱིན་ན་གང་ལྟར་སླེབས་སླེབས་བསྡད་ཀྱི་ཡོད་རེད། ད་དེ་དངོས་ཡོད་གནས་སྟངས་རེད། དེ་ལས་ཁོ་ད་མང་པོ་ཅིག་གིས་དངུལ་མང་པོ་ཅིག་སྤྲད་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་དེ་འདྲའི་གི་མི་དགོས་པ་བྱས་ནས་ད་གཞུང་འབྲེལ་རང་གི་ཐོག་ནས་མི་བཏང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཁོ་གཞུང་ལ་ཡ་བརྩེ་དུང་དང་གཞུང་གིས་ང་རོགས་པ་བྱས་སོང་བསམ་ཡ་གི་བསམ་ཚུལ་དེ་ཤུགས་ཆེ་ཞིག་ཡོང་གི་ཡོད་རེད། དེ་ཡིན་དུས་ཁོ་ང་ཚོའི་གི་གཞུང་འབྲེལ་བཏང་པ་ལ་དགེ་མཚན་དམིགས་བསལ་གང་ཡང་མི་འདུག་བསམ་གྱི་འདུག་ཨ་ནི་ལྷག་པར་དུ་དེ་ནས་ཚུར་སླེབས་ཚར་དུས་ད་སྡུག་དཀའ་ལས་འདྲ་པོ་བརྒྱབ་བྱས་ཨ་ནི་ཕ་ནས་ཕར་མི་ཚང་སྐྱོ་བ་ཚོ་ལ་ཅིག་ལྟ་ཐུབ་པ་ཡིན་ན་ད་ག་རང་གལ་ཆེན་པོ་ཞེ་པོ་ཅིག་ག་ཚོད་རེད། ད་ཕན་ཐོགས་ཆེན་པོ་ཅིག་མ་འོངས་པ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཁྱིམ་ཚང་གི་ད་ཅིག་ལྟ་རྟོག་བྱེད་ཡ་ད་དེ་ཚོ་ཞེ་དྲག་མི་དགོས་པ་བྱས་ཨ་ནི་ཆབ་སྲིད་ཀྱི་ལས་ཀ་མང་ང་བྱེད་ཐུབ་ཡ། ཁྱིམ་ཚང་གི་གནས་སྟངས་ཚོ་སོ་སོའི་གི་ནང་མི་ཚོ་གཅིག་གཅིག་ལ་ཡ་ལྟ་རྟོག་བྱས་བྱས་སྒྲུབ་ཐུབ་ཡ་བཟོ་འདྲ་ཅིག་དེ་ཡིན་དུས་ད་གཞིས་ཆགས་ཀྱི་གནས་བབ་ཚོ་དཔེར་ན་ད་ནང་ཚང་མ་ཤེས་བཞིན་པ་རེད། དེ་ནས་ཚུར་ཡོང་མཁན་ཚོ་མང་ཆེ་ཕྲུ་གུ་སྐྱེ་ཡ་གི་ནུས་པ་ཡོད་པ། ལས་ཀ་བྱེད་ཡ་གི་ནུས་པ་ཡོད་མཁན་ད་མང་ཆེ་ཞིག་ལོ་དེའི་བར་དེ་ཡོང་བསྡད་ཀྱི་ཡོད་རེད། ད་གཞིས་ཆགས་ལ་བསྡད་མཁན་ལ་ཡ་འདིའི་ནུས་པ་དེ་མེད་དུས་ཙམ་པ་ཁོ་རང་བཞིན་གྱི་མི་ཉུང་རུ་འགྲོ་ཡ་གི་དེ་ཡོད་རེད། དེ་ཡང་ཕྱོགས་གཞན་པ་ཅིག་ནས་བསམ་བཏང་བ་ཡིན་ན། འདི་ནས་ཚུར་ད་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་ཞེ་པོ་ཅིག་འདི་ཆགས་བྱས་ད་དེ་ལ་མ་བསྡད་ཐབས་མེད་ཟེར་རུ་ཆགས་ན་མ་གཏོགས་ལོ་ཡར་སླེབས་པ་ཡིན་ན་ཡང་ཕན་པ་རྒྱ་གར་ཟེར་རུ་ཅིག་དགོན་པ་དང་སྒྲིག་འཛུགས་དང་དེ་འདྲ་ཡོད་ས་ལ་ཡ་རྒན་གསོ་ཁང་ཚད་ལྡན་ཡིན་ནའི་རེད། ཁང་པ་ཅིག་མཐུན་རྐྱེན་ལྡན་པ་དེ་འདྲ་ཡིན་ནའི་རེད། དེ་འདྲ་ཉོས་བྱས་ཡང་ཕར་སྤོ་ཡ་དེ་འདྲ་ཏན་ཏན་ཡོང་སྲིད་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་དེ་ང་ཚོ་ཅང་ན་བསམ་བློ་རྒྱ་ཆེ་ས་ནས་སྒྲིག་འཛུགས་སོ་སོའི་ངོས་ནས་བཏང་དགོས་ཡ་རེད་ལ། གང་ཟག་སོ་སོའི་ངོས་ནས་བཏང་དགོས་ཡ་རེད་ལ། ཨ་ནི་ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འཆར་གཞི་རྒྱ་ཆེ་ཡ་ཅིག་ད་ལྟ་ནས་བསམ་བློ་མ་བཏང་བ་ཡིན་ན་མ་འོངས་པ་ཏན་ཏན་དཀའ་ངལ་འཕྲད་ས་རེད་བསམ་ས། ང་རའི་བསམ་བློ་ནང་ལ་དཔེར་ན་ཕྱི་རྒྱལ་སླེབས་བསྡད་མཁན་ཚོ་ཡིན་པ་ཡིན་ནའི་ད་ཕྱི་རྒྱལ་ལ་ཡ་རྦད་རྟེན་གཞི་བྱེད་ཡ་ཡིན་པ་ཡིན་ན་གཞིས་ཆགས་ཀྱི་ཁང་པ་དེ་ཉར་དགོས་དམིགས་བསལ་མི་འདུག་བ། ད་གཞིས་ཆགས་ཐོབ་ཐང་མེད་མཁན་ཚོ་ལ་སྤྱི་པ་ལ་ཡར་ཕུལ་བཞག་ན་ཐོབ་ཐང་མེད་མཁན་ཅིག་ལ་རག་འགྲོ་གི་རེད། ཨ་ནི་དེ་བ་ལས་ཅིག་འདི་བྱས་ཕ་གི་ལས་ཅིག་ཟིན་ཏེ་ཨ་ནི་ཕ་གི་དེ་བདག་པོ་ཡག་པོ་རྒྱག་མ་ཐུབ། ད་ཅིག་སེམས་ག་ཚོད་ཚོར་མ་ཚར་བའི་གནས་སྟངས་ཅིག་རེད་མ་གཏོགས་ཅིག་གི་ཨ་ནི་འདི་མང་པོ་བྱས་དུས་ཨ་ནི་རག་མཁན་ཡོད་མཁན་ལ་མང་པོ་འགྲོ་བྱས་མེད་མཁན་ལ་ཅི་ཡང་མི་དགོས་འགྲོ་ཆགས་ཡོང་དུས་དེ་དཀའ་ངལ་ཅིག་ཆགས་ཡོང་གི་རེད། ད་དེ་འདྲ་ཅིག་གང་ལྟར་རྒྱ་ཆེན་པོའི་གི་བསམ་བློ་ཅིག་མ་བཏང་བ་ཁག་པོ་ཞེ་དྲག་རེད་ཤག་ད་ལྟ་གོང་སོང་ན་ཅིག་གོང་ད་ཕྱོགས་གཅིག་ནས་ཅིག་གི་ནུབ་ཕྱོགས་ལ་ཡོང་ཡས་ཀྱི་གནས་སྟངས་དེ་ཞེ་པོ་ཅིག་གི་ཤུགས་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ནུབ་ཕྱོགས་ཡོད་པའི་བོད་པ་ཚོ་ཡིན་ན་ད་ལྟའི་ཆ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཐད་ཀར་ད་ཅིག་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཡ་ཐད་ཀའི་གི་དབང་ཅིག་གི་ག་རེ་ཟེར་དགོས་རེད། དབང་ལུང་བསྒྱུར་ཡས་དང་དེ་འདྲའི་གནས་སྟངས་དེ་ཁྲིམས་སྒྲིག་གཞི་ཐོག་ནས་ག་གེ་མེད་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་ཅིག་ཁོ་ཅིག་གི་ཨ་མ་ཡིན་ཞེས་དང་ནུ་མ་ནུ་ཞག་ཟེར་དཔེ་ནང་བཞིན་བྱས་ད་ཅིག་བོད་པ་ཚོས་ཅིག་ཡིན་ཙང་གཞུང་འདིའི་འོག་སྒྲིག་འཛུགས་འགྲོ་དགོས་རེད་ཟེར་ཅིག་མ་གཏོགས་ཅིག་གིས་ཁོ་ཅིག་ལམ་སྟོན་དང་འཆར་གཞི་དང་སྲིད་བྱུས་ཅིག་ག་གེ་མི་འདུག་ཨ། བྱས་ཙང་མ་འོངས་པ་ལ་ཡ་ཅིག་གི་ནུབ་ཕྱོགས་ལ་ཡོད་པའི་བོད་མི་ཚོ་ལ་ཡ་ད་ཅིག་གི་བོད་མིའི་སྒྲིག་འཛུགས་རྒྱ་གར་ནས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཅིག་གི་ག་རེ་ཟེར་དགོས་རེད། འཛིན་སྐྱོང་གནང་སྟངས་ཟེར་དགོས་རེད་པས། ལས་དོན་གནང་ཕྱོགས་ཟེར་དགོས་རེད། དེ་འདྲའི་ཐོག་ལ་ཡ་ཁྲིམས་སྒྲིག་གཞི་གི་ཐོག་ནས་ཅིག་གི་ལམ་སྟོན་དང་དེ་འདྲའི་གསལ་པོ་ཅིག་ཡོད་དགོས་ཀྱི་རེད་ཅིག་དགོངས་ཀྱི་ནི་མེད་ན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་གལ་ཆེན་པོ་བརྩིས་བྱས་ཚོགས་ཆུང་ཞིག་བཙུགས་བཞག་ཡོད་རེད། ད་ཚོགས་ཆུང་འདི་གི་ལས་དོན་ཤུགས་ཆེ་ཆུང་དང་རྒྱ་ཆེ་ཆུང་དང་གཏིང་ཟབ་ལོས་ག་ག་གནང་ཐུབ་ཀྱི་ཡོད་མེད་ཟེར་ཏེ་ད་ཚོགས་ཆུང་ནང་ལ་ཡོད་མཁན་གྱི་ཁོང་རྣམ་པ་ཚོས་དགོངས་པ་བཞེས་རེད། ད་ས་གནས་རེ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 ་ལ་ཡང་རྩད་གཅོད་བྱེད་སྐད་ཆ་དྲི་ག་འགྲོ་དགོས་ནས་དེ་ཁག་པོ་རེད། འགྲོ་སོང་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། ད་དེ་འདྲ་མ་ཡིན་པའི་སྤྱི་ཡོངས་ཀྱི་གནས་བབ་ལ་ཡང་བལྟས་བྱས་འགྲོ་ལུགས་འགྲོ་སྟངས་ག་འདྲས་བཟོ་དགོས་ཀྱི་འདུག་ཟེར་ཡ་ཅིག་ཡོད་རེད། དཔེར་ན་ད་སུའུ་ཙི་ལན་བཟོ་འདྲ་བ་བྱས་ན་ས་གནས་འཐུས་ཚོགས་ཅིག་ཡོད་རེད། ད་ས་གནས་འཐུས་ཚོགས་དེ་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡིན་པ་ཡིན་ནའི། རྒྱ་བལ་འབྲུག་གསུམ་ཕུད་པའི་གི་ས་གནས་གཞན་པ་ལ་ཡང་ང་ཚོ་བྱེད་སྟངས་འདུག་སེ་བྱེད་དགོས་ཀྱི་རེད་ཟེར་ཡ་གི་ལམ་སྟོན་ཁ་གསལ་པོ་ཞིག་མེད་དུས། ད་ལྟ་བར་དུ་ཅིག་འགྲིག་དང་མ་འགྲིག་གི་གནས་སྟངས་མང་པོ་ཅིག་གི་འོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། ད་དེ་ཚོ་གྲངས་ཀ་དེ་ང་ཚོ་ཡང་བསམ་བློ་ཅིག་ག་རེ་བཏང་དགོས་རེད་ཟེར་ན། གཞི་རིམ་གྱི་སྒྲིག་འཛུགས་ག་ཚོད་ཡོད་པ་ཡིན་ནའི་འདི་གའི་ཚང་མ་ལོ་རང་ཁ་རང་གསོ་བྱེད་ཐུབ་ཡ་ཅིག་ས་གནས་མི་མང་རང་གི་ཨ་ནི་ཅིག་དཔལ་འབྱོར་འདུ་འགོད་ཡིན་ན་རེད། ད་གཞན་པ་ཐབས་ལམ་ག་རེ་འཚོལ་དགོས་ཀྱི་ཡིན་ན་འདུག་སེ་རང་ཁ་རང་གསོ་བྱེད་ཐུབ་ཡ་འདི་གལ་ཆེ་ཤོས་རེད་བསམ་གྱི་འདུག་ང་ཚོ་དངོས་ཡོད་གནས་སྟངས་ཐོག་ནས་བལྟས་པ་ཡིན་ན་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་རྒྱུན་གྲོན་དང་མི་སེར་དེ་ཚོ་ནང་ལོགས་ལ་ཡ་ད་བརྒྱ་ཆ་40ལྷག་ཅིག་ནི་དོན་གཅོད་ཚོར་འགྲོ་གི་ཡོད་རེད། ཡིན་ནའི་དོན་གཅོད་ཁག་ག་ཚོད་ཡོད་རེད། ང་ཚོ་ལས་ཁུངས་10་11ཅིག་ཡོད་རེད། ལས་ཁུངས་10་11ནང་ལོགས་ལ་ཡ་ལས་ཁུངས་རེ་རེ་ནང་ལོགས་ལ་མི་གཉིས་གསུམ་གཉིས་གསུམ་ད་མང་མཐའ་ལ་ལྔ་འདྲ་བོ་ཅིག་མ་གཏོགས་ནི་ཡོད་མ་རེད། དེ་ལས་ང་ཚོ་ཅིག་ཁོང་ཚོ་ད་འཛམ་བུ་གླིང་གི་ས་བཀྲ་གང་ཚང་ དོན་གཅོད་11་ནང་ལོགས་ལ་བགོ་བཤའ་བརྒྱབ་བཞག་ཡོད་དུས། ཨ་ནི་དོན་གཅོད་གཅིག་གི་ཁྱབ་འོག་ལ་རྒྱལ་ཁབ་13་14་15་དེ་འདྲའི་མང་པོ་ཡོད་རེད། ཁ་ཤས་ད་ཅིག་དེ་འདྲ་ཡོད་རེད། དེ་ཚོའི་གྲངས་ཀ་དེ་སྙོབ་མ་སྙོབ་ཀྱི་དཀའ་ལས་མང་པོ་ཡོད་དུས་ཙམ་པ་ལ་དོན་གཅོད་དོན་གཅོད་སོ་སོ་སོའི་གི་ལས་ཀ་བྱེད་སྟངས་དང་འགན་འཁྱེར་སྟངས་ཚོ་ཁོ་རང་ཁོ་རང་ཁ་གསལ་པོ་གཅིག་བྱས། བོད་རིགས་སྤྱི་མཐུན་ཚོགས་པ་ད་ཨ་མི་རི་ཀ་ཚོ་འདྲ་པོ་བྱས་ན་རྒྱལ་ཁབ་གཅིག་ནང་ལོགས་ལ་ཡང་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་རེད། དེ་ཡིན་དུས་དེའི་གི་བོད་རིགས་སྤྱི་མཐུན་ཚོགས་པ་རེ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 ་གི་འགྲོ་སྟངས་འདྲ་པོ་དེ་ག་འདྲ། རྒྱལ་ཁབ་གཅིག་ནང་ལོགས་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཡོད་པའི་གི་གནས་བབ། ཡང་མིན་ན་ཡོ་རོབ་ཚོ་འདྲ་པོ་ཕྱིན་པ་ཡིན་ན་རྒྱལ་ཁབ་རེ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 ་ནང་ལོགས་བོད་རིགས་ཚོགས་པ་གཅིག་གཅིག་འདུག་བྱས་ནས་ངོས་འཛིན་བྱེད་བསྡད་ཡོད་རེད། ད་དེ་ཚོའི་གི་ངོ་བོ་དང་རྣམ་པ་དང་དེ་འདྲ་མང་པོ་ཡོད་དུས། བོད་མིའི་སྒྲིག་འཛུགས་ངོས་ནས་ད་འགྲོ་སོང་བཏང་ཡ་དེ་དཀའ་ངལ་གཅིག་རང་བཞིན་གྱིས་འཕྲད་ཀྱི་རེད། ལྷག་པར་དུ་ཕྱི་རྒྱལ་ནང་ལོགས་ལ་ད་དཔེར་ན་ས་གནས་འགོ་འཛིན་དགོས་ཀྱི་འདུག་ད་འོས་བསྡུ་བྱས། ས་གནས་འགོ་འཛིན་དེ་ལས་ཁུངས་ཅིག་དགོས་ཀྱི་འདུག་ཟེར། ད་ལས་ཁུངས་ཡོད་ན་ད་དེ་ལ་དངུལ་གཉེར་དགོས་རེད། རྩིས་པ་དགོས་རེད། ད་ཅ་ལག་མང་པོ་ཚང་དགོས་ཀྱི་ཡོད་དུས་ཁོ་ལ་འགྲོ་སོང་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་ནས་བཏང་དགོས་རེད་ཟེར་ན་དེ་ཁོ་ཡོང་ཡ་ཁག་པོ་ཡོད་རེད། དེ་ཡིན་དུས་ས་གནས་རང་གི་གནས་བབ་དང་བསྟུན་བྱས། དཔེར་ན་ངས་སུད་སི་དེ་ལམ་སྟོན་བྱེད་ཡ་བྱུང་། ཁོ་རང་ཚོ་ས་གནས་འཐུས་ཚོགས་ལ་ཡ་ད་འཛིན་སྐྱོང་གི་ལས་ཀ་མང་ཆེ་ས་གནས་འཐུས་ཚོགས་རང་གིས་གནང་བཞུགས་ཀྱི་ཡོད་རེད། དེ་ཡིན་དུས་ས་གནས་འགོ་འཛིན་གྱི་མིང་བཏགས་པ་ཡིན་ནའི་རེད། ག་ཚོད་རེད། བཅའ་ཁྲིམས་གཞི་བཟུང་བཅའ་ཁྲིམས་དགོངས་དོན་གྱི་ས་གནས་འགོ་འཛིན་ཞིག་དགོས་ཀྱི་ཡོད་པ་ཡིན་ན་ས་གནས་འགོ་འཛིན་མིང་ཞིག་བཏགས། ཨ་ནི་དེའི་འོག་གི་ད་ཅིག་ཚང་མ་ལོག་ས་གནས་འཐུས་ཚོགས་ཀྱི་འཐུས་མི་བྱས། དེའི་ནང་ལོགས་ནས་ཨ་ནི་འཛིན་སྐྱོང་གི་འགན་འཁྱེར་མཁན་འདི་ཡིན་འདི་ཡིན་འདི་ཡིན་ཟེར་ནས། དཔེར་ན་འཇར་མན་སྡེ་ཚན་རེད། ད་ནང་བཞིན་གྱི་ཅིག་ཕྱི་འབྲེལ་རེད། ཨ་ནི་དང་བླངས་དཔྱ་དངུལ་བསྡུ་མཁན་རེད། ཟློས་གར་རེད། བོད་ཡིག་རེད། ད་དེ་ཚོ་དབྱེ་བ་མང་པོ་བྱས་སོང་། འདི་ཚང་མ་འཛིན་སྐྱོང་བཀའ་ཤག་ནང་བཞིན་འདྲ་པོ་བྱས། ཨ་ནི་གཞན་པ་གི་འཐུས་མི་འཛིན་ག་གྲོས་ཚོགས་འཐུས་མི་རང་ངོ་བོ་བྱས་བྱས། ཨ་ནི་གནད་དོན་རེ་རེ་རེ་གྲོས་ཚོགས་ནང་སླེབས་ཡོང་དུས་ཙམ་པ་ལ། ད་དཔེར་ན་ཕྱི་འབྲེལ་ཡིན་པ་ཡིན་ན་ཟླ་བ་6་ནང་ལོགས་ལ་ཡ་ག་རེ་བྱེད་ག་ཕྱི་འབྲེལ་གྱི་དམིགས་ཚད་ཞིག་བཞག་འདི་འགྲུབ་འདུག་འགྲུབ་མི་འདུག་དེ་སྐབས་དུས་སོ་སོ་སོ་ས་གནས་འགོ་འཛིན་དེ་གི་ཚོགས། ཡིན་ནའི་ཉིན་རེ་ཉིན་རེ་ཉི་མ་རྟག་པར་རེ་ཞིག་ཡ་ལས་ཁུངས་འགྲོ་དགོས་ཡ་ད་དེ་འདྲས་མ་ཡིན་པ་བྱས། ཨ་ནི་འགྲོ་སོང་དེ་ཉུང་བ་བྱས། འོ་འདི་འདྲས་འདྲ་པོ་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་ཁོ་དངོས་ཡོད་གནས་སྟངས་དང་འཚམ་པ། ད་གཞུག་མ་ཡང་བོད་མི་འདི་གཞིས་ཆགས་ཟེར་བ་ད། དཔེར་ན་སུད་སི་ལྟ་བུ་ཕྱིན་པ་ཡིན་ན་ཁོ་རང་ཚོ་རང་གི་དཔལ་འབྱོར་གནས་བབ་ཡག་པོ་ཞིག་ད་དེ་བ་ལས་ཚུར་ཡིན་པ་ཡིན་ནའི་མང་པོ་ཅིག་ཡག་པོ་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ལ་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པའི་གི་ང་རང་ཚོའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཚད་ལྡན་པ་ཅིག་ཡོང་ཐུབ་ཡ་གི། དེ་ཡིན་དུས་སྒྲིག་གཞི་གི་ཐོག་ནས་དངོས་ཡོད་གནས་སྟངས་ལ་དཔག་པའི་གི་དཔེར་ན་ད་ལྟ་ཚོགས་ཆུང་དེ་གི་སྙན་ཐོ་དེ་གྲོས་ཚོགས་ནང་སླེབས་ཡོང་གི་རེད། འདི་སླེབས་པའི་སྐབས་ལ་དངོས་ཡོད་གནས་སྟངས་ལ་གཞིགས་ནས་སྒྲིག་གཞིའི་ནང་ལོགས་ལ་འགྱུར་བ་འདི་འདྲ་འདི་འདྲ་གཏང་དགོས་ཀྱི་འདུག་ཟེར་ཡ་གི་སྙན་ཐོ་ནང་ལ་འཁོད་སྲིད་པ་རེད། ཡང་མིན་ན་སྒྲིག་གཞིའི་ནང་ལ་འགྱུར་བ་འདུག་གཏང་དགོས་ཡ་མི་འདུག་ཨ་ནི་ཡང་ཅིག་ལམ་སྟོན་ཡིག་ཆ་འདི་འདྲ་འདི་འདྲ་བཟོ་བ་ཡིན་ན་འདི་འགྲིག་ས་རེད་ཟེར་ཡ་སོགས་ད་མི་ཚོགས་ཆུང་གི་མཐིལ་ཕྱིན་པ་ཅིག་ཞིབ་འཇུག་གནང་བའི་རྗེས་ལ་ཡང་སྙན་ཐོ་ཕེབས་པའི་རྗེས་ལ་ང་ཚོ་སྒྲིག་གཞི་ནང་ལ་བཟོ་དགོས་ཀྱི་འདུག་པས། སྒྲིག་གཞི་ཕྱི་ལོགས་ལ་བཟོ་དགོས་ཀྱི་འདུག་པས། ག་རེ་བྱེད་དགོས་ཀྱི་འདུག་དེ་དེ་སྐབས་ལ་ཐག་གཅོད་ཡོང་ཡ་ཞིག་རེད་བསམ་ཞུ་ཡ་ཡིན། ལགས་སོ། དཔལ་ལྡན་ཚོགས་གཙོ། ད་རིང་འདུག་བྱས་ང་ཚོ་རྒྱང་སྲིང་ཁང་ལ་ཕེབས། ཨ་ནི་བཅར་འདྲི་ཞུ་བའི་གོ་སྐབས་འདུག་བྱས་གནང་བ་དེ་ལ་ངས་སླར་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། གོང་དུ་རྣམ་པ་ཚོས་གསན་གཟིགས་གནང་བའི་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་ཡང་དམིགས་བསལ་བཅར་འདྲི་ཞུས་པ་དེ། ཉེ་ཆར་ཕྱི་ཚེས་12་ཉིན་ཁོང་ཝ་ཤིང་ཊོན་དུ་ཕེབས་སྐབས་བརྙན་པར་སྒྲ་འཇུག་ཞུས་པ་ཞིག་རེད། དེ་ནས་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་ལས་རིམ་ནང་དུ། 1988་ལོའི་ཕྱི་ཟླ་12་པའི་ཚེས་30་ཉིན། ཨ་ནི་བོད་ལྗོངས་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོས་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པའི་སྐོར་ལ་ཡང་བགྲོ་གླེང་ཞུ་རྒྱུ་ཡིན་པས། ཨ་ནི་རྣམ་པ་ཚོ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། ཨ་ནི་དེ་ནས་ད་རིང་ཡེ་ཤུའི་སྟོན་པ་འཁྲུངས་པའི་ཉིན་མོ་ཡིན་པ་སོང་ཙང་། ཁོང་རྗེས་དྲན་ཞུ་བའི་ཡེ་ཤུའི་གླུ་གཞས་ཤིག་གསན་གཟིགས་གནང་གི་རེད། ཨ་ནི་ང་ཚོའི་དངོས་གཞིའི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།